ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་ནི། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འགན་འཛིན་རྒན་སྐལ་བཟང་དོན་གྲུབ་ལགས་ནས། ཨ་ནི་བཀའ་མངགས་གནང་བ་ནང་བཞིན་བྱས་བྱས། ཨ་ནི་ད་ལྟ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཨ་ནི་འཚེ་མེད་ཞི་བའི་ལམ་ག་འདྲས་ཅིག་ཕྱག་བསྟར་གནང་ཡོད་རེད། གནང་བ་དེ་ང་ཚོ་ཨ་ནི་བོད་མི་དང་ད་ག་ནས་བོད་མི་གི་རྩ་དོན་སྒྲུབ་པའི་ཐོག་ལ་ཨ་ནི་དགེ་མཚན་ག་འདྲས་ཅིག་ཡོད་རེད་ཅེས། འོ་དེའི་ཐོག་ལ་སྐད་ཆ་བཤད་རོགས་བྱས་ནས་འདུག་སེ་བཀའ་གནང་འདུག་བྱས་ནས་ཨ་ནི་ད་ཨ་རི་དང་པོ་འདུག་སེ་ད་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ཨ་ནི་སོ་སོའི་གི་རྩ་དོན། རྒྱལ་ཁབ་ཀྱི་རང་བཙན་ཡིན་པ་ནས་འདྲ། རྒྱལ་ཁབ་ཀྱི་བདེ་དོན་ཡིན་པ་ནས་འདྲ། འོ་འདི་སྒྲུབ་ཐབས་བྱེད་པའི་ད་ལོ་རྒྱུས་འདུག་སེ་བྱས་པ་ཡིན་ན། ད་ལོ་རྒྱུས་ནང་ལོགས་བྱས་པ་ཡིན་ན། ཨ་ནི་འཚེ་མེད་ཞི་བའི་ཐབས་ལམ་ཐོག་གནང་གི་འདུག་བྱས་ཡིན་དུས་ད་ཕལ་ཆེར་གྲགས་ཆེ་འདྲ་བོ་འདི་ཁ་ཤས་རང་ཡོད་རེད། ད་དང་པོ་དེ་རྒྱ་གར་ནང་ལ་བྱས་པ་ཡིན་ན་ད་ཚང་མས་མཁྱེན་གྱི་རེད་བ། སྐྱེས་ཆེན་དམ་པ་མ་ཧཱ་ཏྨ་གྷན་དྷི། འོ་ད་འདུག་བྱས་ནས། ལྷག་པར་དུ་1930འི་ནང་བྱས་པ་ཡིན་ན་དེ་ས་ཏྱ་གྲ་ཧ་ཟེར་ནས་ད་བདེན་པའི་ཅིག་ཨུ་ཚུགས་བྱས་བྱས་འདུག་བྱས་ནས་ཅིག་ག་ཚོད་རེད། ལམ་དེ་འདྲས་ཅིག་བསྟན་གནང་བྱས། ཨ་ནི་གང་ལྟར་འཚེ་བ་མེད་པ་བྱས། ཨ་ནི་གང་ལྟར་བདེན་པ་བདར་བྱས་འདུག་བྱས་ནས་གནང་ཡས་ཅིག་གནང་བ་རེད། ད་འདི་རྗེས་ལ་བྱས་པ་ཡིན་ན་ཨ་ནི་ད་ལྟ་ལྷོ་ཨ་ཧྥི་རི་ཀའི་ད་དེ་ད་ལྟ་དེ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན། ཞི་བདེའི་གཟེངས་རྟགས་བཞེས་མཁན་རེད་བ་ད། ཨ་ནི་ནེལ་སན་མན་ཌེ་ལ་ཁོང་རེད། ད་ཁོང་གིས་ད་ཅིག་ཁོ་རང་སྐུ་ཚེའི་སྟོད་ལ་བྱས་པ་ཡིན་ན་ཏོག་ཙམ་ཅིག་འཚེ་བ་བསྟེན་བསྡད་ཡོད་རེད། ཨ་ནི་སྐུ་ཚེའི་སྨད་ལ་མཐའ་གཅིག་ཏུ་འཚེ་བ་མེད་པ་ལ་བརྟེན་བྱས་འདུག་བྱས་ནས་མཐའ་མ་སོ་སོའི་རྒྱལ་ཁབ་དེ་ད་རྒྱལ་ཁབ་ནང་ལོགས་ལ་ད་ག་ནས་གཙོ་བོ་དེ་མི་རིགས་དཀར་ནག་གི་དབྱེ་འབྱེད་ཤོར་བསྡད་དང་། ཨ་ནི་མི་རིགས་ནག་པོ་དེ་རྦད་ཁོ་རང་ཚེ་ང་ཚོ་མ་ཚོ་ནས་ཅིག་ག་ཚོད་རེད། ཅིག་བྲན་གཡོག་རང་བྱས་བྱས་འདུག་བཞིན་བསྡད་དགོས་དེ་འདྲས་ཀྱི་ཆགས་པ་དེ་ལས་ཕར་སྐྱབས་བྱས། ད་ད་ལྟ་རྦད་ཐོར་མི་རིགས་འདྲ་མཉམ་རང་ཡོང་བསྡད་དེ་གཙོ་བོ་ཁོ་རང་སྐུ་ལས་བསྐྱོན་བཞག་པ་རེད། འདི་གི་གྲུབ་འབྲས་གཅིག་རེད། ད་གསུམ་པ་དེ་ལ་བྱས་པ་ཡིན་ན་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་ད་ཨ་རི་ནང་རེད་བ། ཡང་གཅིག་པ་གཅིག་རྐྱང་རེད། མི་རིགས་དཀར་ནག་དང་ད་ག་རང་གང་ལྟར་ཡིན་ཅིག་ག་རེ་ཟེར་མི་མང་གི་ཨ་ནི་ཅིག་མི་རིགས་རིགས་གཅིག་ལ་ད་ག་ནང་ཡིན་ཅིག་བྲན་གཡོག་རང་རྩིས་བྱས་འདུག་བྱས་ནས་བསྡད་བསྡད་ད་དེ་ག་བ་ག་ས་བྱུང་བསྡད་འདུག་བ། འོ་འདི་གང་ལྟར་ཡིན་ཅིག་འགྲིག་གི་མི་འདུག་བྱས་ནས་ཨ་ནི་དེའི་ཐོག་ལ་ཤུགས་ཞེ་པོ་ཅིག་བསྐྱོན་གནང་བྱས་ཨ་ནི་ཁོང་ཡང་དེ་ག་ནང་བཞིན་བྱས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡོད་རེད། ད་དེའི་རྗེས་ལ་ད་ཁོང་1950 ཁོ་རང་གི་ད་མཛད་པ་རྒྱས་རེད་པ་དེ་1955འི་ཁུལ་དེ་བ་རེད་འདུག་བ། ད་དེ་ནས་བྱས་པ་ཡིན་ན་ཨ་ནི་བཞི་པ་དེ་ལ་ད་ད་འདི་རེད་བ། ཕོ་ལན་གྱི་ལེག་ཝེ་ལན་ཛ། ད་ཁོང་བྱས་པ་ཡིན་ན་ད་ལྟ་འདི་Solidarity ཟེར་དུ་མུབ་མེན་ཊི་ཟེར་དུ་ད་གང་ལྟར་ཡིན་ཅིག་ག་ཚོད་རེད། མི་མང་གི་སྟོབས་ཤུགས་ཟེར་ཅིག་མི་མང་ཅིག་ག་ཚོད་རེད། ད་རྡོག་སྒྲིལ་བའི་སྟོབས་ཤུགས་ཟེར་བྱས་ནས་Solidarity Movement། ད་འདི་ཡང་ཞེ་པོ་ཅིག་གི་གྲགས་ཆེན་པོ་ཞེ་པོ་བྱུང་བྱས་འོ་དེ་རེད་བྱས། ད་འདི་1980ནང་བསྡད་པ་རེད་འདུག་བ། འོ་འདུག་ཟེར་ཤག་ད་འདི་ང་ཚོ་ལོ་རྒྱུས་ནང་བལྟས་པ་དེ་འདྲས་འདུག་བ། བྱས་ནས་ད་ང་རང་ཚོ་བོད་ཀྱི་ད་1940 ད་48 49 50 ད་དེ་ནས་59བྱས་ནས་ཨ་ནི་ང་ཚོ་བོད་ཀྱི་གནས་སྟངས་བྱས་པ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་དེ་བསམ་མི་ཁྱབ་པ་ཞིག་ཕེབས་ཡོད་རེད་བ། ད་དེ་ཨ་ནི་འཚེ་མེད་ཞི་བའི་ལམ་ང་རང་ཚོ་ཏོག་ཙམ་ཅིག་བོད་པའི་གཞོན་སྐྱེས་ཚོས་ཏོག་ཙམ་མཁྱེན་མཁྱེན་དགོས་འདུག་ཨ་ནི་སྤྱིར་བཏང་བྱས་པ་ནི་བོད་པའི་གཞོན་སྐྱེས་ཚོ་ངས་ད་ལྟ་བར་དུ་ད་ང་རང་སློབ་གྲྭ་ཐོན་པ་ནས་བཞིན་ད་ལྟ་བར་དུ་འདུག་བཞིན་ད་བོད་པའི་གི་གཞོན་སྐྱེས་ཚོའི་བྱེད་སྟངས་འདུག་བཞིན་ཅིག་བལྟས་བསྡད་དུས་ཙམ་པ་ལ་དངོས་གནས་དགའ་བ་སྐྱེ་དགོས་རེད་ད་བལྟས་བསྡད་འདུག་ད་བོད་ནང་ལ་ཡོད་བསྡད་མཁན་ཚོ་ཞེ་པོ་ཅིག་གི་སྙིང་སྟོབས་ཆེན་པོ་རེད་བ། རྒྱ་གར་ནང་ལ་ཡོད་བསྡད་མཁན་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་གྱར་བསྡད་པ་དེ་ཚོ་ཡིན་པ་ཡིན་ནའི་དངོས་གནས་ཅིག་གནང་སྟངས་འདི་ཚོ་གསལ་འདུག་ག་ན་སོ་སོའི་མི་རིགས་ཀྱི་ཞེན་དང་ད་དེ་དངོས་གནས་ཁོ་རང་ད་བསམ་མི་ཁྱབ་པ་རེད་ཤག་དེ། དངོས་གནས་རང་བསམ་མི་ཁྱབ་པ་རེད་ཤག་ཨ་ནི་དེ་ལྷག་དོན་དུ་ཡང་ང་རང་ཚོ་དབུ་ཁྲིད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དེ་ད་ལྟ་ང་རང་ཚོའི་ཅིག་ང་རང་ཚོའི་ཕར་ཕྱོགས་ཀྱི་ད་ཅིག་དགྲ་བོ་ཟེར་བ་ད་རྒྱ་མི་དེ་ད་སྟོབས་ཆེ་དྲགས་རེད་ཆོས་ཆེན་གནས་སྟངས་དེ་འདྲ་ཆགས་བསྡད་རེད་མ་གཏོགས་ཨ་ནི་ཅིག་དངོས་ཡོད་གནས་ཚུལ་ལ་དོན་དངོས་པོའི་གནས་ཚུལ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་བསྐྱངས་སྟངས་འདུག་མཛད་པ་བསྐྱངས་སྟངས་འདུག་བྱས་པ་ཡིན་ན་དེ་དངོས་གནས་ད་འཛམ་བུ་གླིང་ནང་ལ་དེ་འདྲའི་ད་ལྟ་བར་བྱུང་ཨ་ཡོད་བསམ་པ་རེད་ཤག་ད་དཔེར་ན་རྒྱ་གར་ནང་ལ་བྱས་པ་ན་མ་ཧཱ་ཏྨ་གྷན་དྷི་བྱུང་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཕལ་ཆེར་དེ་ག་ནས་འཚེ་བ་མེད་པའི་ཨ་ནི་འཚེ་མེད་ཞི་བའི་ལམ་གྱི་ད་ག་ནས་ཅིག་སྙིང་སྟོབས་འདྲ་བོ་ཅིག་ཕར་བཞེས་གནང་ས་རེད་དེ། ཨ་མ་མཧཱ་ཏྨ་གྷན་དྷི་གསུངས་གནང་གི་ཡོད་རེད། འོ་ད་དེ་ག་ནང་བཞིན་ཨ་ནི་དེ་འདྲ་དེ་ག་སུ་རེད། དེ་ནེལ་སོན་མན་ཌེ་ལ་ཅིག་དང་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། ཨ་ནི་དེ་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་དེ་ཡས་བད་ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གི་གཟིགས་པ་ཆེན་པོ་གནང་འདི་གནང་གི་འདུག་ཨ། ཐུགས་ཆེན་པོ་གནང་གི་འདུག་ཨ། འོ་དེ་བྱས་ནས་ད་དངོས་སུ་མཇལ་དུ་མཇལ་ཡོད་མ་རེད། ད་དེ་ནས་ཨ་ནི་ལེག་ཝ་ལེན་ས་མཇལ་ཡོད་རེད། ལེག་ཝ་ལེན་ས་དང་པོ་ལན་གྱི་དེ་རེད་བ། ངོ་མ་སྲིད་འཛིན་ད་ག་རང་པོ་ལན་དེ་དམངས་གཙོའི་རྒྱལ་ཁབ་ཆགས་བྱས་སྲིད་འཛིན་དང་པོ་དེ་རེད། ཁོ་རང་ཚོ་མཇལ་ཡོད་རེད། ད་རེད་དེ་ང་རང་ཚོ་གི་ག་ནོ་བློ་ཟུར་ལ་གནས་བྱས་འདུག་བཞིན་ཡག་པོ་ཅིག་བྱས་པ་ན་ད་ང་རང་ཚོ་གི་ཕར་ཕྱོགས་ཀྱི་དགྲ་བོ་དེ་བ་ད་ཞེ་པོ་ཅིག་གི་སྟོབས་ཆེ་དྲགས་ཅིག་དང་དེ་འདྲའི་ཅིག་གི་ད་ད་ལྟའི་དུས་ཚོད་ཁྱད་མཚར་ཞེ་པོ་ཅིག་ལ་ཨ་ནི་དཔལ་འབྱོར་གྱི་ཆ་ནས་བས་རྒྱལ་ཁབ་ཚང་མ་འཛམ་བུ་གླིང་ཡོངས་རྫོགས་ཕལ་ཆེར་བས་ཁོ་རང་ཅིག་ག་སུ་རེད། དེ་རྒྱ་ནག་དམར་ཤོག་བས་ཁོ་ཅིག་རྒྱ་ནག་དམར་པོས་ཨ་ནི་ཅིག་འགུལ་སྐྱོད་ག་བ་རྒྱབ་རྒྱབ་རེད་ཅིག་འོ་འདི་འདྲའི་ཅིག་ཆགས་སྡོད་དུས་འཛམ་གླིང་ཁོ་རང་བས་ཁོ་ཅིག་ཞེད་དགོས་ཡ་ཅིག་དང་ཨ་ནི་ཅིག་ག་ནས་ཁ་ལ་ཉན་དགོས་ཡ་རེད་ཅིག་འོ་དེ་འདྲའི་ཅིག་གི་སྟོབས་ཆེན་པོ་ཅིག་ཡིན་འདོད་དུས་སེམས་པ་དེ་འདྲའི་ཅིག་ཆ་ནས་རེད་མ་གཏོགས་གཞན་དངོས་གནས་བློ་ཟུར་ལ་གནས་མཁན་ཅིག་མི་རྣམ་དཔྱོད་ཡོད་མཁན་ཅིག་འདུག་བལྟས་པ་ཡིན་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་བསྐྱངས་སྟངས་དེ་ད་ལྟ་བར་དུ་ཕལ་ཆེར་ད་དེ་འདྲའི་གི་དབུ་ཁྲིད་ཀྱི་རྒྱལ་སྤྱིའི་གི་དབུ་ཁྲིད་ཀྱི་སྡིངས་ཆའི་སྒང་བལྟས་ཡོང་དུས་ཙམ་པ་ལ་དེ་འདྲ་ཕལ་ཆེར་བྱུང་མ་མྱོང་བ་རེད་ཟེར་འབྲི་མཁན་ཅིག་ཡོད་རེད། ད་ད་ལྟ་ངས་ད་ལྟ་མཚན་ཁ་ཤས་ཞུས་སོང་ང་། ཁོ་རང་ཚོ་འདྲ་པོ་ཆ་བཞག་གི་ཡིན་ནའི་ཨ་ནི་ཡིན་ཅིག་ག་སུ་རེད། སོ་སོའི་ད་སོ་སོའི་གི་རྒྱལ་ཁབ་རེད། སོ་སོའི་ཡུལ་མི་རེད། འོ་དེ་འདྲའི་གི་ཕྱོགས་གཅིག་ཡོད་རེད་མ་གཏོགས། ཕྱོགས་གཅིག་ཡོད་རེད་མ་གཏོགས་གཞན་ཅིག་ག་སུ་རེད། ཅིག་ག་ཚོད་རྒྱལ་སྤྱིའི་ཆ་ནས། རྒྱལ་སྤྱིའི་ཆ་ནས་བསམ་བཏང་ཡ་དང་། འོ་དེ་འདྲའི་དེ་འདྲ་དཀོན་པོ་ཞིག་རེད་བ། ཕལ་ཆེར་ད་ག་ན་མེད་པ་འདྲ་ཞིག་རེད་བ་ད། འོ་དེ་འདྲ་ཞིག་རེད་ཤག་ད་འདི་བྱས་ནས་ཁ་ཐུག་འབྲེལ་ཡོད་ཞུས་པ་ཡིན་ན། ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡས་ཀྱི་ཐོག་ལ་ད་དགོངས་བཞེས་ག་འདྲས་ཕྱག་ལས་ག་འདྲས་གནང་ཡོད་རེད། ཨ་ནི་ད་ཞེ་ས་མ་ཞུས་ནས་འཆར་གཞི་ག་རེ་ག་རེ་བཏིང་གནང་ཡོད་རེད། དེ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཨ་ནི་ང་རང་ཚོའི་ཅིག་ག་ཚོད་ད་སོ་སོའི་གི་ཅིག་ག་ཚོད་རྩ་དོན་ཡིན་ནའི་འདྲ། འོ་ད་ག་རེ་ཡིན་མིན་ཅིག་སྒྲུབ་པའི་དོན་དག་ལ་དངོས་གནས་རང་འགུལ་སྐྱོད་ཐེབས་ཀྱི་མ་རེད། འོ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཁ་སང་དེ་རྒན་སྐལ་བཟང་ཚོ་གིས་འདུག་སེ་རེ་སྐུལ་ཞིག་གནང་སོང་། འོ་དེ་བཀའ་གནང་བ་ནང་བཞིན་བྱས་བྱས་ད་དེ་ངས་གལ་ཆེན་པོ་ཞིག་མཐོང་འདུག་ལྷག་པར་དུ་བོད་དོན་དང་སྦྲགས་བྱས་དཔེ་གལ་ཆེན་པོ་མཐོང་འདུག་ཨ་ནི་འོ་དེ་འདྲ་ཅིག་རེད་ཤག་ད་འདི་བྱས་ནས་ཨ་ལས་དང་པོ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འོ་རེད་ད་མ་གཞི་འདུག་སེ་ཞུས་ནས་འགྲིག་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་ད་ལྟ་བར་དུ་ཅིག་ཕྱག་བསྟར་གནང་སྟངས་དང་ག་འདྲས་གནང་ཡོད་མེད་ཅིག་ཨ་ནི་འདིའི་ཐོག་ལ་ཅིག་ག་ཚོད་རེད། ད་སྤྱི་བཏང་ཁོ་རང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཐེབས་པ་ཡིན་ན་དོན་དག་སྒྲུབ་པའི་ལ་ཅིག་དངོས་གནས་ཁོ་རང་ནས་ཅིག་ག་ཚོད་དོན་སྨིན་པོ་ཡོང་གི་རེད་ཡོང་གི་མ་རེད་ཟེར་ར་བ་དེ་འདྲས་དང་འོ་དེ་ཕལ་ཆེར་ཅིག་མཉམ་དུ་མཉམ་དུ་བྱས་ནས་ཞུས་བཞག་ནས་མ་འགྲིག་ག་གང་ཡང་མི་འདུག་འོ་འདུག་སེ་ཡིན། ད་འདུག་སེ་བཞག་ཅིག་ག་ཚོད་རེད། དེ་ད་བོད་ཀྱི་ཨ་ནི་ང་ཚོ་མ་སོན་སོ་སོའི་གི་རྩ་དོན་ཐོག་ནས་དགོངས་པ་བཞེས་པ་ཡིན་ན། བོད་ཀྱི་རྩ་དོན་ད་བོད་རང་བཙན། འོ་ད་གང་ལྟར་ཡིན་ཅིག་ག་ཚོད་རེད། རང་བཙན་ཞུས་ནས་འགྲིག་གི་འདུག་དེ་མེད་ན་ནི་རང་སྲིད་རང་སྐྱོང་ཞུས་ནས་འགྲིག་གི་འདུག་འོ་འདུག་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་ཅིག་བཞེས་པ་ཡིན་ན་ནི། ཨ་ནི་ཡིན་འདུག་ཟེར་ཤག་ད་གང་ལྟར་ཡིན་ཅིག་མི་མང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་དོན་དངོས་པོའི་གནས་ཚུལ་ལ་མི་མང་དེ་ཞེ་པོ་གལ་ཆེན་པོ་ཆགས་འདུག་ཧ་ལམ་ད་ངས་ཅིག་སྐད་ཆ་ཤུགས་ཆེ་མ་དྲགས་ན་ད་མི་མང་དེ་གལ་ཆེ་ཤོས་ཆགས་ཀྱི་འདུག་མི་མང་དེ། ད་དེ་འདྲ་ཡིན་དུས་ད་རེད་དེ་མི་མང་དེ་ཡང་ཅིག་ག་ཚོད་ག་བ་འགྲོ་མ་འགྲོ་ཟེར་ཏེ་མི་མང་དེ་ཅིག་ག་ཚོད་རེད། ཨ་ལས་དང་པོ་དེ་ལ་ཡང་མི་མང་ཅིག་རྡོག་རྩ་གཅིག་སྒྲིལ་དགོས་ཡ་གཅིག་བྱས། དེ་ནས་ཅིག་མི་མང་ཚོས་རྡོག་རྩ་གཅིག་སྒྲིལ་དགོས་པ་ཅིག་དང་ཨ་ནི་མི་མང་ཚོ་བསམ་བློའི་ནང་ལ་གཅིག་གིས་གཅིག་ལ་བརྩེ་སེམས་སླེབས་ཡ་དང་གཅིག་གིས་གཅིག་མི་མང་གི་ང་ཚོ་ནང་སེམས་ཅིག་ག་ཚོད་རེད། མི་རིགས་ཀྱི་སྤོབས་པ་དེ་འོ་དེ་སླེབས་ཡ་གཅིག་བྱས། དེ་ནས་ད་མི་རིགས་ཀྱི་སྤོབས་པ་དང་ཨ་ནི་མི་མང་གཅིག་གིས་གཅིག་ལ་ཡ་བརྩེ་སེམས། དེ་གདུང་སེམས་སླེབས་བསྡད་ཡ་དེ་མུ་མཐུད་ནས་མུ་མཐུད་དགོས་ཡ་དེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཅིག་ད་ལྟ་དེ་འདྲའི་ཐོག་ད་དབུ་ཁྲིད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དབུ་ཁྲིད་དེ་ཡག་པོ་ཞིག་མེད་པ་ཡིན་ན་ཨ་ནི་མི་མང་ཚོ་ཏོག་ཙམ་ནི་ཁ་འཐོར་འགྲོ་ཡ་རེད་པ་གཅིག་བྱས། དེ་ནས་ཏོག་ཙམ་ཕར་རུབ་རུབ་ཆགས་པ་ཡིན་ནའི་ཨ་ནི་ཁོ་ཅིག་ཁུངས་འཁྱོལ་མ་ཐུབ་པ་བྱས་ནས་ཨ་ནི་རིམ་པས་རིམ་པས་བྱས་ནས་ཅིག་སོ་སོ་ཅིག་སྒེར་དོན་རང་ཅིག་བསམ་བཏང་བྱས་ཨ་ནི་འདུག་བྱས་ནས་ཕར་འཇའ་ཐིམ་པ་ཅིག་ཡལ་འགྲོ་ཡ་ཞིག་འོ་དེ་འདྲ་ཅིག་ཡོད། ད་དེ་རིང་སང་དུས་ཚོད་དཔེ་ཉེན་ཁ་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་དཔེ་འདྲ་བོ་བྱས་ན་ད་རྒྱ་གར་ལ་ཡོད་དེ་ག་ང་རང་ཚོ་བོད་རིགས་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་ཕར་ཐད་ཡག་གི་འབད་བརྩོན་ཞེ་པོ་ཅིག་གནང་གི་ཡོད་རེད། ཕྱི་རྒྱལ་ཕར་ཐད་ཚར་ནས་ཨ་ནི་ཕྱི་རྒྱལ་ཡུལ་མི་ཚོ་ཁོ་རང་ཚོ་དང་སྤྱི་བདེ་སྤྱི་ཚོགས་བྱས་བྱས་ག་ད་ཡིན་ཅིག་ཨ་རིའི་མི་སེར་ཡིན་ནའི་ཡུ་རོབ་ཀྱི་མི་སེར་ཡིན་ནའི་ག་རེ་ཡིན་ཏེ་མི་སེར་ཆགས་བསྡད་ཡོད་རེད། མི་སེར་ཆགས་ཚར་དུས་ མི་ཐོག་དང་པོའི་ཆ་ནས་ཆ་བཞག་ཡིན་ན་ཁོ་འདི་འདུག་བ། ང་ཚོ་གཅིག་ཤ་ཚ་འདྲ་པོ་ཞིག་དང་མི་རིགས་ཀྱི་ལར་གཅིག་ག་ཚོད་ཞེན་འདྲ་པོ་ཞིག་ཡོད་རེད་བ། ད་དེ་མི་ཐོག་གཉིས་པ། གསུམ་པ། བཞི་པའི་སྒང་ལ་མར་སླེབས་ཚར་དུས་ཁག་པོ་ཞེ་པོ་ཅིག་རེད། ད་ཡང་འགའ་ཤས་ག་རེ་ཡོད་ཟེར་གྱི་ཡིན་ན་ཨ་ནི་ཅིག་མི་མང་རུ་ཏོག་ཙམ་ཡོད་པ་དེ། ཏོག་ཙམ་ཡོད་པ་དེ་མི་མང་ཚོ་ག་ནི་སོ་སོ་ཞུམ་བྱས། སོ་སོ་ཞུམ་བྱས་ཨ་ནི་ག་ལེ་ག་ལེ་སོ་སོའི་རང་དོན་ཅིག་སྒང་ལ་ཕར་འགྲོ་བྱས་ཨ་ནི་ཡལ་འགྲོ་ཡ་ཅིག་ཡོད་རེད། ད་ང་རང་ཚོ་བོད་མི་ཚོ་དེ་འདྲས་མ་ཡིན་པ། ཨ་ནི་སྔོན་མ་ང་ཆུང་ཆུང་གི་སློབ་གྲྭ་ཡོད་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི། ཞིག་ག་ཚོད་རེད་ད། མ་གཞི་དང་མཐོང་རྒྱ་ཐོས་རྒྱ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་མེད་དེ་དུས་ཙམ་པ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ནས་སོང་ང་ཚོས་ད་བོད་དུ་སངས་རྒྱས་ཟེར་ནས་འོ་དེ་འདྲས་བརྩིས་བསྡད་ཀྱི་ཡོད། ད་རྒྱལ་སྤྱིའི་གི་ཐོག་ནས་འདུག་ཟེར་ནས་བལྟས་ཡོང་ད་ད་ནི་བྱས་པ་ན་ལོ་40 45གོང་སྐད་ཆ་རེད་བ། རྒྱལ་སྤྱིའི་ཐོག་ནས་འདུག་བལྟས་པ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེའི་སྐབས་ལ་ཨ་ནི་དེ་ག་ཚོད་རེད། དེ། ཆེ་མཐོང་དང་། འོ་ག་འདྲ་ག་འདྲ་ཡོད་རེད། ད་འདི་ཞུས་པ་ཡིན་ན་ང་ཚོའི་ད་བར་དུ་འདི་སྐབས་ལ་བསམ་བློའི་ནང་ལ་ཞུ་ཅིག་དྲན་བསྡད་ཡོད་ར། ཅིག་ཨ་ནི་མཐོང་ཡ་ཐོས་ཡ་འདི་ག་ཚང་མ་ལོག་ག་ན་ཡིན་ཅིག་ང་རང་ཚོའི་ནང་ལོགས་ད་ཅིག་སློབ་གྲྭ་ཨ་ནི་བོད་མིའི་སྒྲིག་འཛུགས་རེད་བ། དེ་འདྲའི་ཞིག་མ་གཏོགས་མཐོང་གི་ཡོད་མ་རེད། ཕྱི་ལོགས་ཅིག་མཐོང་གི་ཡོད་མ་རེད་བ། སོང་ཙང་ད་རྗེས་མ་ཨ་ནི་ཡང་སློབ་གྲྭ་ཐོན། ཨ་ནི་ཅིག་གནས་ཚུལ་དེ་མཐོང་རྒྱ་ཐོས་རྒྱ་དེ་ཅིག་རྒྱ་ཆེ་རུ་ཅིག་འགྲོ། ཨ་ནི་ཅིག་མང་པོ་ཅིག་མཐོང་དུས་ཙམ་པ་ལ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་སྐྱོན་ན་ལྷག་པར་དུ་ག་ལེ་མཁྱེན་དགོས་རེད་འདུག་བ། ད་ཅིག་བོད་ཀྱི་རྒྱལ་པོ་རེད་བྱས་ནས་ཨ་ནི་བོད་དེ་ཨ་རེ་ཅིག་59ལ་བོད་ཅིག་ཤོར་ཤོར་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ལམ་སང་ཁོ་རང་རྒྱལ་སྤྱིའི་འགྲོ་སྟངས་རུ་བྱས་བྱས་ད་ང་སྐྱབས་བཅོལ་ཅིག་དེ་བཅར་གྱི་ཡོད་བྱས་ཨ་ནི་རྒྱ་གར་འོ་ཕེབས་རོགས་གནང་ཟེར་དེ་འདྲ་རེད་མི་འདུག་བ། ད་ལྟ་བྱས་འདི་གནས་ཚུལ་དངོས་གནས་ར་ད་ང་ཚོ་དེ་འདྲ་ཡ་ང་ཟ་བོ། ད་ང་རང་ཚོ་བོད་མི་ཚོས་ད་ལྟ་དུ་བསམ་བཏང་པ་ཡིན་ནའང་ཅིག་ཕྱི་མི་ཞིག་གིས་གནས་ཚུལ་ཞིབ་ཚགས་པོ་སློབ་སྦྱོང་མ་བྱས་ན་གནས་ཚུལ་ད་ག་རེད་མ་གཏོགས་ཞིབ་ཚགས་སློབ་སྦྱོང་ཅིག་བྱས་པ་ཡིན་ན་ནི། དངོས་གནས་ཡ་ང་ཟ་བ་ཞིག་རེད་འདུག་བ། པས་འདི་སྐབས་ད་སྐྱབས་མགོན་རིན་པོ་ཆེ་ཕ་ནས་བར་དུ་རྒྱ་མི་གིས་ཅིག་དེད་ཡོང་གི་ཡོད་རེད། དེ་ནས་རྒྱ་གར་ནས་ཚུར་ངོས་ལེན་བྱེད་ཀྱི་ཡོད་འགྲོ་མེད་ཏན་ཏན་མི་འདུག་བ། ད་འདི་ལོ་རྒྱུས་བར་དུ་སྟོམ་རིང་ཕར་བལྟས་པ་ཡིན་ན། ང་ཚོས་ད་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ཐག་ཆོད་བཀའ་དྲིན་ཆེ་ཐག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་དྲགས་ནས་དགོངས་པ་བཞེས་སྟངས་དེ། བར་དུ་དགོངས་པ་བཞེས་སྟངས་ད་ང་ཚོ་ཞེ་ས་མ་ཞུས་ན་བར་དུ་བཟང་དྲགས་ནས། ཨ་ནི་ཅིག་རྒྱ་གར་ལ་ཞེ་པོ་ཅིག་བཀའ་དྲིན་གྱི་བཀའ་དྲིན་བསམ་ཤེས་དགོངས་པ་ཞེ་པོ་ཧ་ལས་པའི་ཟབ་པོ་རེད་བ། དེ་རེད་མ་གཏོགས་དངོས་གནས་ཟུར་འདུག་བལྟས་པ་ཡིན་ན་ཁྱད་མཚར་པོ་ཞིག་འདུག་བ། སྐྱབས་མགོན་རིན་པོ་ཆེ་ཕ་ནས་ཨ་ལས་དང་པོ་བོད་ཕ་གིའི་ཅིག་ཆག་འཇིག་གི་མཚམས་འདུག་སླེབས་པའི་སྐྱབས་མགོན་རིན་པོ་ཆེ་ཕ་གིའི་ད་ཅིག་ཕ་བཞུགས་ཐུབ་ཐུབ་མ་རེད། རྒྱ་མི་གིས་འཛིན་བཟུང་བྱེད་ཀྱི་བྱེད་མ་དེ་འདྲས་ཀྱི་མཚམས་ཅིག་ལ་སླེབས་ཡོང་དུས། ཨ་ནི་རྒྱ་གར་དེ་ཕྱོགས་གཅིག་ནས་རྒྱ་གར་དེ་རང་བཙན་ཐོབ་ཟིན་རེད། ཨ་ནི་རྒྱ་ནག་རྒྱ་མི་བས་ཁོ་བོད་ནང་ཡར་ཤོར་ཡོང་གི་ཡོད་རེད། ཡོང་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་གྱིས་བོད་ལ་ལྟ་སྟངས་ནི་ག་རེ་རེད། ད་བོད་ལ་ལྟ་སྟངས་ག་རེ་རེད། རྒྱ་ནག་ལ་ལྟ་སྟངས་ནི་ག་རེ་རེད། དེ་ཚོའི་སློབ་སྦྱོང་བྱས་ན་ཡང་ཟབ་པོ་འདུག་ཞེ་ན་ཟབ་པོ་འདུག་བ། ད་ང་ཞིབ་ཚགས་པོ་ནི་ཞུ་མེད། འོ་འདུག་ཟེར་ཤག་ད་དེ་ནས་ད་དེ་བྱས་ཚར་དུས་ཙམ་པ་ལ་སྐྱབས་མགོན་རྒྱ་གར་ཚུར་ཆིབས་བསྒྱུར་གནང་པའི་སྐབས་ལ། ཨ་ནི་རྒྱ་གར་ནས་དེ་རྒྱ་གར་ད་ག་ནས་གཙོ་བོ་དེ་རེད་བ། རྒྱ་གར་ལ་ཡང་མི་མང་སྐད་མ་རེད། ཡང་རྒྱ་གར་དབུ་ཁྲིད་རེད་བ། དབུ་ཁྲིད་བྱས་ནས་བྱས་པ་ཡིན་ན་ཨ་ནི་ཅིག་ངོས་ལེན་ཞུ་སྟངས་ནི་ག་འདྲ་ཞུས་ཡོད་རེད། ད་ཡང་དེ་ད་སྐྱབས་མགོན་ཆིབས་བསྒྱུར་གནང་གི་འདུག་སོ། ཨོ་ད་ང་ཚོས་དཔེ་ཁོ་ནི་ངོས་ལེན་ཞུ་གི་ཟེར་དེ་འདྲས་རེད་པས། ངོས་ལེན་ཞུ་འདོད་མ་འདོད་དེ་འདྲས་ཅིག་གིས་ད་ང་ཚོའི་དངོས་གནས་ཅིག་ལོ་རྒྱུས་སྲིད་དོན་གྱི་ལོ་རྒྱུས་ཐོག་ནས་བསམ་བཏང་པ་ཡིན་ནའི། རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། ཨ་ནི་རྒྱ་གར་རང་བཙན་རག་ནས་ཕྱིན་ནས་རྒྱལ་ཁབ་དཔེ་ཅིག་མི་མང་དེ་འདྲའི་དཔེ་ཁོ་རང་དཔེ་མི་མང་འབོར་ཆེན་པོ་དེ་ག་ཞིག་ལ་ཨ་ནི་ཡར་རྒྱས་དཔེ་ཚད་དམའ་པོ། ཨོ་དེ་འདྲ་ཞིག་ག་ལ་སོ་སོ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ཨ་ནི་རྒྱ་མི་སྟོབས་ཆེན་པོ་དེ་འདྲའི་དཔེ་དབང་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ལམ་སང་ཚུར་སྐྱབས་མགོན་ཞིག་གདན་འདྲེན་ཞུ་ཞུ་དེ་འདྲ་ཡོད་མ་རེད་བ། ད་ག་ནས་གནད་དོན་ཁོ་རང་ཁག་ཡོད་མ་རེད། ད་ང་ཚོ་ཡང་ཡར་ལ་བཟོས་སྐད་མི་འདུག་བ། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚུར་ཆིབས་བསྒྱུར་གནང་ཆིབས་བསྒྱུར་གནང་དུས་ཨ་ནི་རྒྱ་གར་ངོ་སྤྲོད་དགོས། རྒྱ་མི་གི་སྤྱོད་པ་བྱེད་སྟངས་དེ་མ་འགྲིག་ག་བོད་ནང་ལོགས་བོད་མི་དེ་ག་ཞིག་གི་སྡུག་སྦྱོང་བཏང་གི་ཡོད་རེད། རྒྱལ་སྤྱིའི་ཐོག་ནས་འདུག་ལྟ་སྟངས་དེ་བེད་ཁོ་རང་ནས་བོད་དེ་ད་ལྟ་བསམ་བློ་བཏང་པ་ཡིན་ན་ད་ཁོ་རང་ནས། ད་ལྟའི་དུས་ཚོད་ལ་འདུག་བལྟས་པ་ཡིན་ན་ད་གནའ་སྔ་མོ་ད་ལྟ་འདུག་པ་འདུག་བསྡུར་ས་མི་འདུག་ཨ། ད་ལྟའི་དུས་ཚོད་ཞེ་པོ་ཅིག་ཡག་པོ་རེད་བ། གནའ་མོའི་སྐབས་ལ་ད་ཧ་ལམ་ད་ང་ཚོ་མ་སོན་ན་ཡིན་ཅིག་ག་ཚོད་རེད། གྲོང་གསེབ་ཆུང་ཆུང་ཞིག་གི་གནས་སྟངས་ཅིག་ཨ་ཡོད་མེད་ཡོད་དེ་འདྲ་བསམ་པ་ཞིག་འདུག་ཨ། འོ་དེ་འདྲ་ད་དེ་བྱས་ད་ང་རང་ཚོ་བོད་མི་གང་ལྟར་ཡིན་དེ་ད་ལྟ་དེ་ངས་ད་ཞུ་དགོས་དེ་ང་རང་ཚོ་ཅིག་བོད་མི་མང་འདི་གནས་ཚུལ་མཁྱེན་དགོས་འདུག་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་མཛད་པ་བསྐྱངས་སྟངས་འདི། དེའི་སྐབས་ལ་དེ་འདྲ་སྐད་མི་འདུག་ཨ། བེ་ཅི་ཁྱེད་རང་བོད་ཀྱི་རྒྱལ་པོ་རེད་ཟེར་ན་ནི་ཡ་ད་ང་ཚོའི་མཐུན་རྐྱེན་འདི་ག་ཟིན་ད་སྐད་མི་འདུག་ཨ། སྐྱབས་མགོན་མཆོག་ཐུགས་སྐུ་སྒེར་གྱི་ད་ག་ནང་ཐུགས་བསྐྱེད་སྨོན་ལམ་དང་གཟི་བརྗིད་དང་སྐུ་བསོད་དང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མི་མང་འཚོ་སྐྱོང་བྱས་ནས་སྤུ་གུ་ཆུང་ཆུང་འཚོ་སྐྱོང་བྱས་བྱས་ད་ག་ནས་སྤུ་གུ་50་60ཅིག་བེད་ཁོ་རང་ནས་འཚོ་སྐྱོང་བྱས་བྱས་ཨ་ནི་ཕ་མ་ཚོ་ཕ་གི་ཅིག་ཁ་སོ་རེད་དེ་ལམ་བཟོ་འདུག་བྱས་ནས་ཡོད་རེད། ཨ་ནི། ཅེས་ཁ་སོ་འདི་སྤུ་གུ་ད་50་60བེད་སྣབས་དུག་ཟི་ཟི་སྤུ་གུ་50་60དུ་ཞོག་ཨོ་དེ་ཚོ་བེད་ཁོ་རང་ནས་བེད་ཁོ་རང་གལ་ཆེན་པོ་ཨོ་དེ་འདྲའི་བྱས་ནས་བེད་མི་ཚང་ཅིག་འཚོ་སྐྱོང་གནང་པ་སོང་དེ་འདྲའི་བྱས་ནས་སྐུ་ལས་བསྐྱོན་པ་རེད་ད། སོང་ཙང་དེ་བེད་ཁོ་རང་ནས་འཛམ་བུ་གླིང་དབུ་ཁྲིད་གཞན་པ་ནང་བལྟས་ག་འགྲོ་བ་ན་དེ་འདྲའི་ཡོད་རེད་ཡོད་མ་རེད་བ་ནི། དགོངས་པ་བཞེས་པ་ཡིན་ན་རེད་བ། ཨོ་དེ་འདྲ་ཅིག་རེད་ཤག་དེ་བྱས་ནས་ད་ངས་ཞུ་དགོས་དེ་འདུག་ཟིན་དེ་མི་མང་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་དེའི་སྐབས་ནས་ད་སྐྱབས་མགོན་རིན་པོ་ཆེ་དཔེ་ཕུགས་རྒྱང་རིང་པོ་རྩིས་སྐྱོན་གནང་བྱས། ད་ག་ནས་ད་ལྟའི་གནས་སྟངས་འདུག་བལྟས་པ་ཡིན་ན་ནི་རྒྱ་གར་གནས་སྟངས་རེད། རྒྱལ་སྤྱིའི་གནས་སྟངས་རེད། ཨ་ནི་བོད་ནང་གི་གནས་སྟངས་རེད། འདུག་བལྟས་འདུག་དཔེ་གནས་སྟངས་དཔེ་ཅིག་ཕྱོགས་གཅིག་ནས་གཡང་ས་པོ་ཕྱོགས་གཅིག་ནས་ཨ་ནི་དཔེ་ཁོ་ནས་ང་རང་ཚོ་ཆུང་ཆུང་འདྲ་པོ་ཅིག་ཆགས་བྱས། ཆགས་བྱས་ད་དཔེ་ཁོ་རང་ནས་སོ་སོའི་ཅིག་དགོངས་པ་ནང་བཞིན་བྱས་ནས་སོ་སོས་བསྡད་མཁས་པོ་ཞིག་བྱས་ན་མ་གཏོགས་ལམ་སང་ནས་དཔེ་ཁོ་འཇའ་ཡལ་བ་ནང་བཞིན་ཡལ་ཆོག་ཆོག་ཆགས་ཀྱི་དེ་འདྲའི་ཉེན་ཁ་ཅིག་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་མ་འོངས་པའི་འཆར་གཞི་བཏིང་གནང་བྱས་གཙོ་བོ་ནི་སློབ་སྦྱོང་གི་ཐོག་ལ། འོ་ནི་ཞེ་པོ་ཅིག་རེད་ཤག་ད་འཚེ་མེད་ཞི་བའི་ལམ་གྱི་ཐོག་ལ་ཐད་ཀའི་ཐོག་ལ་བྱས་པ་ཡིན་ན་སློབ་སྦྱོང་ཞེ་པོ་གལ་ཆེན་པོ་རེད་ཤག་དེའི་ཐོག་ལ་སྐུ་ལས་ཞེ་པོ་སྐྱོན་གནང་འདུག་བ། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བེད་ཁོ་རང་གཅིག་གིས་དེ་གིས་ད་ལྟ་ང་ཚོའི་བོད་མི་གི་སློབ་སྦྱོང་འདི་རག་དེ་དེའི་གཙོ་བོ་དེ་པཎ་ཌིཏ་ནེ་རུ་དང་རྒྱ་གར་གཞུང་དང་དེ་འདྲ་ལ་ཞེ་པོ་ཅིག་ཁོ་རང་ཚོ་བཀའ་དྲིན་བཀའ་གནང་གི་ཡོད་རེད་དེ། འཆར་གཞི་བཏིང་གནང་མཁན་དང་དེ་གས་གང་ལྟར་གྱི་འདི་ལམ་ཁ་ལ་ཏག་ཏག་བེད་ཁོ་རང་ཅིག་འཇུག་པོ་བཟོས་དུས་འདོད་ན་བེད་འཆར་གཞི་བཏོན་ན་སྐྱབས་མགོན་རིན་པོ་ཆེ་རང་གིས་བཏོན་གནང་བ་རེད་བ། སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་བྱས་འོ་དེ་འདྲ་ཅིག་རེད་ཤག་དེ་བེད་སློབ་སྦྱོང་ལ་ཞེ་པོ་གནད་འགག་ཆེན་པོ་རེད། ད་སློབ་སྦྱོང་འདི་གི་ཐོག་ནས་ང་ཚོའི་མི་ཐོག་གོང་མ་ཚོ་ཡིན་པ་ཡིན་ན་ད་ག་ནས་བོད་མི་ཚོ་ཚང་མ་ལ་སློབ་སྦྱོང་རག་ཡོད་རེད། ད་ང་ཚོའི་མི་ཐོག་ད་དེ་རིང་སང་ང་རང་ཚོ་ང་སློབ་སྦྱོང་བྱེད་ཀྱི་མེད་ཟེར་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞན་བེད་ཁོ་ཅིག་ཁ་སོ་རེད། བོད་པའི་གཞོན་སྐྱེས་ནས་དེ་ཅིག་ག་ནས་སློབ་སྦྱོང་མ་རག་མི་འདི་འདུག་ཟེར་ཅིག་ཚུགས་ཚུགས་མི་འདུག་བ། ད་བེད་རྒྱ་གར་རྒྱལ་ཁབ་རང་བཙན་ཡོད་མཁན་དེ་གི་ཅིག་འོ་དེ་འདྲ་ཅིག་བལྟས་པ་ཡིན་ནའི་རང་བཙན་ཡོད་པ་ཡིན་ནའི་སློབ་སྦྱོང་མ་རག་མཁན་སློབ་སྦྱོང་གོ་བ་མ་རག་མཁན་ག་ཚོད་ག་ཚོད་འདུག་རེད་བ། འོ་དེ་འདྲ་ཅིག་བྱས། དེ་ནས་ཨ་ནི་ད་ག་ནས་སློབ་སྦྱོང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་དེ་ནས་མི་རིགས་འདི། ཨ་ནི་མི་རིགས་འདི་ཅིག་ག་བོད་ཀྱི་མི་རིགས་འདི་བརྟན་པོ་ཡོང་ཡ་ཆེད་དང་། འོ་ད་བརྟན་པོ་ཡོང་ཡ་ཆེད་དང་མ་འོངས་ཕུགས་ལ་ཡིན་པ་ནས་མུ་མཐུད་ནས་བེད་ཁོ་ཅིག་མི་རིགས་འདི་མི་རིགས་སྤོབས་པ་ཡོད་པའི་ཐོག་ནས་བརྟན་པོ་ཡོང་དེ། ད་བརྟན་པོ་དང་མུ་མཐུད་འགྲོ་བསྡད་དེ་ལ་སྤོབས་པ་མི་རིགས་སྤོབས་པ་དགོས་དང་སྤོབས་པ་དེ་མི་དུས་ཅིག་ཞུམ་ཚར་དུས་ཨ་ནི་རང་དོན་སོ་སོ་རང་དོན་དེ་ཁུངས་འཁྱོལ་འཁྱོལ་བྱས་ན་ཨ་འདུག་ཡལ་འགྲོ་རེད་བ། སོ་མི་རིགས་སྤོབས་པ་ཡོང་ཡ་ཐོག་ལ་ཨ་ནི་རིག་གཞུང་དང་སྐུ་ལས་ཞེ་པོ་སྐྱོན་གནང་འདུག་བ། ཧ་ལས་པའི་སྐུ་ལས་སྐྱོན་གནང་འདུག་བ། འོ་ད། ཅིག་བོད་ཁ་སོར་ད་ང་རང་ཚོ་གི་རིག་གཞུང་སོགས་ལྟ་གྲུབ་དེ་རུ་ད་འཛམ་བུ་གླིང་དེ་རིང་སང་ནང་བྱས་པ་ནས་དེ་ཚན་རིག་པ་དང་དེ་གས་སུ་རུ་བལྟས་པ་ཡིན་ནའི་གང་ལྟར་ཡང་སྙིང་ནང་པའི་ནང་བསྡུར་བ་ཡིན་ནའི་འདྲ། ད་བོད་ཁ་ནས་ཚན་རིག་ནང་དུ་བལྟས་པ་ཡིན་ནའི་འདྲ། ཆོས་ལུགས་དང་ག་བར་བྱས་པ་ཡིན་ནའི་གང་ལྟར་ཡིན་ཅིག་བོད་པའི་གི་ནང་བསྟན་ཟེར་དུས་ཙམ་པ་ལ་ཨ་ནི་ཞེ་པོ་ཅིག་གི་ཚད་མཐོ་པོ་ངོས་འཛིན་བྱས་བསྡད་དེ། ད་རིག་གཞུང་འདི་ཕྱུག་པོ་ཞེ་པོ་བྱས་འདུག་འདི་བོད་པའི་གི་འདི་རེད་བ། ལར་རྒྱ་དང་རྒྱན་ཆ་རེད་བ། འདི་བྱས་དུས་ད་མི་མང་ཚོ་རང་ཤུགས་སྤོབས་པ་སྐྱེ་རེད་བ། ཨོ་འདི་སྤོབས་པ་འདི་གི་ཐོག་ནས་ང་བོད་པ་ཡིན་བསམ་པའི་འདུ་ཤེས་འདི་གི་ཐོག་ནས་ཨ་ནི་ཅིག་བོད་མི་ཚོ་རུག་རུག་བསྡད་བསྡད་ད། ཨོ་འདི་གི་ཐོག་ནས་མུ་མཐུད་ནས་ཅིག་ག་ནས་རྩ་དོན་འདི་ང་ཚོ་རྩ་དོན་ལམ་སང་ཁོ་རང་ལོ་གཅིག་གཉིས་ནང་འགྲུབ་པའི་ཅིག་མ་རེད་བ། ཨོ་དེ་འདྲ་མེད་དུས་མུ་མཐུད་ནས་ཅིག་ཐད་དགོས་ཡོད་རེད། ད་ག་ནས་ལོ་དང་ལོ་དུ་མ་བསྟུད་དགོས་ཡོད་རེད། ཨོ་དེ་འདྲས་བྱས་དུས་ཙམ་པ་ད་དེ་ལ་ཨ་ནི་མི་རིགས་གནས་དགོས་འདུག་འདི་གནས་པ་གལ་ཆེ་ཤོས་ཅིག་འདི་སློབ་སྦྱོང་དཔེ་གལ་ཆེན་པོ་རེད་ཤག་འདི་ལྟར་དྲངས་བྱས་ང་འདི་ཅིག་ཞུ་འདོད་བྱུང་སོང་། དཔེ་འདྲ་བོ་བྱས་ན་འདི་ལོ་གཉིས་གོང་ལ་འདི་ད་ལྟ་རྒྱ་གར་གྱི་པྲོ་ཕེ་སར་གཉིས་ཙམ་མཇལ་སོང་། དུས་ཚོད་མི་འདྲ་བ་ཐོག་ལ་ང་གཉིས་མཇལ་སོང་། ཁོ་རང་གཉིས་གཉིས་ཀ་ལ་ཁྱད་མཚར། ངས་པྲོ་ཕེ་སར་དེ་འདྲ་མང་པོ་ཞུ་ཐུབ་ཡོད་རེད་དེ། ཁོ་རང་གཉིས་མི་འདྲ་རེད་ཤག་ཁོ་རང་གཉིས་སྐད་བཤད་དུས་གང་ལྟར་ཡང་སྙིང་གཅིག་གིས་ག་རེ་གསུངས་སོང་། ངས་ཨ་ནི་ཤེས་ཡོན་གྱི་དེང་དུས་ཀྱི་ཤེས་ཡོན་གྱི་ལམ་ལུགས་ཀྱི་ཐོག་ནས་བོད་དེ་རང་བཙན་རེད་ཟེར་མཁན་སྒྲུབ་ཐུབ་རེད། འདིའི་སྒང་ལ་བེད་ཁོ་རང་རྒྱ་གར་གྱི་ག་ནས་བོད་ཀྱི་རང་བཙན་ཐོག་ལ་བེད་ངེས་པར་དུ་ཡང་ཅིག་ཁ་སོ་རྒྱབ་སྐྱོར་བྱེད་དགོས་རེད། རྒྱ་གར་གྱི་སོ་སོའི་གི་རང་དོན་གྱི་རང་དོན་ལ་བསམ་ནས་ཡིན་པ་ཡིན་ནའི་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་རེད། ང་ཏོག་ཙམ་ཧ་ལས་སོང་། ཁྱད་མཚར། ད་རྒྱལ་བ་རིན་པོ་ཆེ་ཤ་ཚ་བྱེད་མཁན་ཡོད་རེད། བོད་པ་ལ་ཤ་ཚ་བྱེད་མཁན་ཡོད་རེད། ཡོད་རེད་དེ་དངོས་གནས་འདི་ག་ཟིག་གི་སྐད་ཤུགས་ཆེན་པོ་བེད་ཀྱི་རྒྱབ་བསྡད་མཁན་དེ་ད་ཁོ་རང་པྲོ་ཕེ་སར་རེད་ཤག་ཁྱེད་རང་དེ་འདྲའི་སེམས་ཤུགས་ག་འདྲས་སླེབས་རེད་ཟེར་ངས་ཞུས་པ་ཡིན། ཨ་ནི་སྐད་ཆ་བཤད་འདུག་ཁོ་རང་པྲོ་ཕེ་སར་ཟླ་བ་ནོར་བུ་དགེ་ཕྲུག་ཡིན་ཟེར་གྱི་འདུག་ངོ་མ། ཨོ་དེ་སུས་ད་པྲོ་ཕེ་སར་ཟླ་བ་ནོར་བུ་ལྟ་བུ་ཆ་བཞག་གི་ན་ང་ཚོའི་བོད་མི་གཅིག་སློབ་སྦྱོང་དེ་འདྲའི་ཚད་མཐོ་པོ་ཅིག་ཆགས་བསྡད་དུས། སློབ་སྦྱོང་དེ་འདྲའི་ཚད་མཐོ་པོ་ཆགས་དུས་འདིའི་འོག་ལ་དགེ་ཕྲུག་མི་རིགས་མི་འདྲ་བའི་དགེ་ཕྲུག་དེ་ཚོ་རང་ཤུགས་ཀྱིས་བོད་པ་ལ་ཤ་ཚ་བྱེད་མཁན་ཡིན་ད། ཤ་ཚ་བྱེད་སྟངས་དེ་མི་འདྲ་རེད་ཤག་ང་རང་ཚོ་བོད་པའི་གི་སོ་སོའི་གི་རྩ་དོན་ལ་བེད་ཤ་ཚ་བྱེད་པ་ནང་བཞིན་ཅིག་བྱེད་ཀྱི་འདུག་བ། ཨོ་དེ་འདྲ་ཅིག་རེད་ཤག་ད་དེ་བེད་ཁོ་རང་ང་བེད་ཡ་མཚན་སོང་། ད་དེ་ རྒྱལ་བ་རིན་པོ་ཆེ་གིས་བད་ཁོ་རང་མ་འོངས་པའི་ད་ང་སྔོན་གཟིགས་ཟེར་ནས་གས་ཞུ་གི་མེད། གང་ལྟར་མ་འོངས་པའི་བད་དེ་འདྲའི་འཆར་གཞི་བད་ཅིག་ཟབ་པོ་གཏིང་ཐུབ་པ་བསམ་གྱིས་མི་ཁྱབ་པ་རེད་བ། འོ་གཅིག་རེད་ཤག་དེ་ནས་པྲོ་ཕེ་སར་གཉིས་པ་ཅིག་མཇལ་སོང་། པྲོ་ཕེ་སར་ཨ་ཅག་ལགས་ཅིག་མཇལ་སོང་། དེ་གིས་ཡང་ང་ལ་ཡང་ག་རེ་དེ་བོད་པའི་སློབ་ཕྲུག་PhD་བྱེད་མཁན་དེ་འདྲ་ཡོད་པ་ནི་ང་རྒྱ་གར་ད་ལྟ་ལྡི་ལི་IIT། IIT་ཟེར་ན་རྒྱ་གར་གྱི་འདི་རེད་བ། ད་ཤེས་ཡོན་ལྟེ་གནས་ཁང་སྐད་གྲགས་ཆེ་ཤོས་འདི་རེད་བ། ད་རིག་པ་བད་ཁོ་རང་ད་རིག་པ་ཟབ་ཤོས་དེ་ཚོ་འདི་ནང་ལ་གདན་འདྲེན་བྱས་བྱས་འདི་ཞིག་ཡོད་རེད། བྱས་ནས་ཨ་ནི་ཁོ་རང་བད་ཁོ་རང་ནས་འདི་བོད་པའི་གི་སློབ་ཕྲུག་ནང་ལོགས་འདི་PhD་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་ཨ་ནི་བད་གང་མགྱོགས་མགྱོགས་འཛུལ་ཞུགས་བྱེད་རོགས་ཞེས་ང་ལ་ཡི་གེ་ཅིག་སླེབས་སོང་། ད་དེ་འདྲ་ཏོག་ཙམ་སླེབས་ཀྱི་རེད་བ། ཡང་ཡང་བསྐྱར་ཡི་གེ་འདུག་ང་ཚོ་བྱས་ཏེ་ང་ཚོས་ཁྱབ་བསྒྲགས་བྱས་པ་རེད། ཡང་བསྐྱར་དེ་དྲན་གསོ་བཏང་ཡོང་གི་འདུག་ཨ་ཁྱད་མཚར་འདི་ག་རེ་ཡིན་ན་དྲན་སོང་ངས། ད་ཅིག་ཐུག་ན་མ་འདི་ངས་ང་ཁྱེད་རང་ཅིག་ཐུག་དགོས་ཡོད་ཟེར་ནས་ང་ཚོས་ཡི་གེ་བཏང་པ་རེད། ཐུག་ག་ཕེབས་སོང་། ཐུག་ག་ཕེབས་དུས་པྲོ་ཕེ་སར་འདི་ཨ་ཅག་ལགས་ཕེབས་སོང་། ཕེབས་ཀྱང་ང་ཚོ་བཀའ་མོལ་ཞུས་པའི་སྐབས་ལ་ཨ་ནི་ཅིག་བད་ཡང་ད་ཅི་ནང་བཞིན་རེད་ཤག་གཏིང་ནས་བོད་པ་ལ་བད་དགའ་ཞེན་དང་བརྩེ་བ་དང་ཤ་ཚ་དང་འོ་དེ་འདྲ་ཞིག་འདུག་བ། ཁྱེད་རང་ག་འདྲས་བྱས་པ་རེད་ཟེར་མཁན་ལ་ཡང་ད་ག་རང་ཟེར་གྱི་འདུག་ངས་རྒན་ལགས་པྲོ་ཕེ་སར་ནཱ་ཝལ་ནོར་བུ་ཡིན་ཟེར་གྱི་འདུག་སོང་ད་ངས་རྒྱ་གར་ནང་ལ་བྱས་པ་ཡིན་ན་རྒྱ་གར་ནང་ལོགས་ལ་དཔེར་ན་འདི་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་སློབ་གཉེར་ཁང་དཔེ་ཁོ་རང་ད་སྐད་གྲགས་ཆེ་ཤོས་ཤིག་རེད། དེའི་ནང་ལོགས་ལ་ངོ་མ་པྲོ་ཕེ་སར་ནཱ་ཝལ་ནོར་བུ་ལ་ཕ་གི་ཕྱག་ལས་གནང་རེད་བ། འོ་དེ་འདྲ་བྱས་བྱས་ངས་ད་ཞུ་དགོས་ཡ་དེ་ད། དེ་འདྲའི་གི་བོད་མི་མ་འོངས་པ་ལ་ཁ་ན་མི་གཅིག་གིས་མི་རྣམ་དཔྱོད་ཡོད་མཁན་མང་པོ་ཅིག་འགུལ་སྐྱོད་ཀྱང་བཏང་ཐུབ་ཡ་དེ། དེ་གི་སློབ་སྦྱོང་གི་ཐོག་ནས་རེད་བ། སློབ་སྦྱོང་འཆར་གཞི་དང་པོ་བཏིང་དེ་རྒྱལ་བ་རིན་པོ་ཆེ་བཏིང་གནང་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ཨོ་ང་རང་ཚོ་གཞན་དབུ་ཁྲིད་མང་ཆེ་ག་བ་ཡིན་པ་ཡིན་ནའི་དེ་སོ་སོའི་རྒྱལ་ཁབ་དང་དེ་གི་དངུལ་སོ་སོའི་སྦ་ཁུག་ནང་བླུག་ཡ་རེད་མ་སོ་སོའི་གི་དེ་ནས་ཕར་སྦ་ཁུག་སྤྲོ་བ་བྱས། སྤྱི་བོར་འདི་རྒྱ་ཡོད་མ་རེད་བ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཁོ་རང་ད་ང་ཚོ་མི་མང་གི་བདེ་སྡུག་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བདེ་སྡུག་དང་དེ་འདྲའི་ཞིག་ཐོག་ལ་ད་ཁོ་རང་ནས་དེ་འདྲའི་དགོངས་པ་བཞེས་བྱས་ད་འཆར་གཞི་འདི་ག་བསྟན་གནང་འདུག་འོ་འདི་རེད་ཤག་དེ་བད་དངོས་གནས་ང་དེ་གཅིག་ཞུ་འདོད་བྱུང་སོང་། དེ་ཡང་གཅིག་ང་ཚོ་ད་ག་འདྲ་ཆགས་ཆགས་རོགས་མ་ཡིན་པ་དངོས་གནས་ཚུལ་དེ་འདྲ་ཡིན་པ་ཞིག་གཅིག་བྱས། ད་འདི་ནས་ད་ངས་ཐོན་ཞུ་བ་དེ་མི་མང་གི་ཤེས་ཡོན་དང་མི་མང་གི་ག་འདྲ་ཡིན་ཅིག་ག་སུ་རེད། མི་མང་གི་མི་རིགས་སྤོབས་པ་དེ། ང་བོད་པ་ཡིན་བསམ་པའི་མི་རིགས་སྤོབས་པ་དེ་དེ་སྤོབས་པ་ཡོད་མ་རེད། རིག་གཞུང་དེ་རེད། ག་ན་ཡིན་མི་གཞན་པའི་གི་འདུག་སྟེ་འདུག་ཨོ་བོད་པ་ཚོ་མི་འདྲ་ཅིག་ཡོད་རེད་ད། ང་ཚོ་ལ་མེད་དེ་གི་ཡོད་རེད་ད། བོད་ཁོ་རང་ཅིག་རྩ་ཆེན་པོ་ཡོད་རེད་ད། རྩ་ཆེན་པོ་ག་རེ་རེད་ཟེར་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིག་གཞུང་དེ་རེད། ནང་པའི་རིག་གཞུང་དེ་རེད། དཔེ་རྩ་ཆེན་པོ་རེད། རིག་གཞུང་འདི་གི་ཐོག་ནས་དགའ་མོས་བྱས་བྱས་ད་ད་ལྟ་ཅིག་ང་རང་ཚོ་བོད་མི་ཚོ་ག་བ་ར་ཞིག་འགྲོ་བ་ཡིན་ནའི་ཅིག་རྒྱ་གར་གྱི་མི་སློབ་སྦྱོང་ཤེས་ཡོན་ཡོད་མཁན་ཚོ་ཡིན་པ་ནས་འདྲ། ད་ཕྱི་རྒྱལ་མི་རིགས་ཚོ་ཡིན་པ་ནས་སུ་ཡིན་པ་ནས་ག་ན་བོད་པ་ལ་སེམས་པ་ལ་རང་ཤུགས་ཀྱིས་ཅིག་ག་འདྲ་ཡིན་བསམ་སྟངས་དང་ཚད་མཐོ་པོ་ཡོད་པ་ཞིག་དང་མི་རིགས་དེ་མི་དྲག་ཤོས་པ་ཞིག་དང་དེ་འདྲ་ཞིག་ངོས་འཛིན་ཞིག་ཡོད་རེད་བ། དེ་ཆེ་བ་གནད་འགག་ག་འདྲ་ཡིན་ཅིག་རྩ་བའི་དགོངས་པ་བཞེས་ཏེ་རྒྱ་ཆེན་པོ་འཆར་གཞི་བཏིང་ན་སྐྱབས་མགོན་ཞིག་བཏིང་གནང་འདུག་སྐྱབས་མགོན་ཞིག་བཏིང་གནང་པ་ཙམ་དུ་མ་ཟད་འདི་ལག་ལེན་ཕར་འཁྱོལ་ཡ་དེ་འོ་དེ་འདྲ་ཞིག་གནང་རེད་བ། འོ་དེ་ང་ཚོ་ཡིན་ངེས་པར་དུ་མི་མང་ཚོ་དྲན་དགོས་འདུག་གཅིག་རེད་ཤག་ད་དེ་ནས་ཨ་ནི་དེ་ཁ་སུ་རེད། ཨོ་ད་འདི་དང་སྦྲགས་ནས་ཨ་ནི་ང་ཚོའི་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་རེད་བྱས་ཡང་སྐད་ཡིག་དེ་མ་བརླག་པ་བྱེད་དགོས་འདུག་སྐད་ཡིག་དེ་མ་བརླག་པ་བྱེད་དགོས་འདུག་ཨོ་སྐད་ཡིག་དེ་གི་ཐོག་ནས་རིག་གཞུང་ཚང་མ་ཡོང་དུས་སྐད་ཡིག་དེ་གི་ཐོག་ནས་ཨ་ནི་མི་རིགས་དེ་ང་ཚོའི་མི་རིགས་འདི་ཟུར་གསལ་ཞིག་ཡོད་བསམ་པ་རེད་བྱས་འདི་མ་བརླག་ཞིག་འདི་ཡོང་དུས་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨོ་འདི་ང་རང་ཚོ་བོད་མི་ཚོ་ག་པར་ཡོད་པ་ཡིན་ནའི་བོད་ལ་ཡོད་པ་ཡིན་ནའི་རྒྱ་གར། ཨ་ནི་ཨ་རི་ཡུ་རོབ་ས་གནས་ག་པར་བྱོས་པ་ཡིན་ནའི་རྒྱ་བལ་དུ་ག་པར་བྱོས་པ་ཡིན་ནའི་ག་ནས་བོད་ཀྱི་སྐད་ཡིག་མ་བརླག་པ་དེ་གལ་ཆེན་པོ་ཞེ་པོ་ཅིག་མ་འོངས་པའི་ག་ད་ཡིན་དེ་ནས་ཟེར། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འཚེ་མེད་ཞི་བ་བྱས་ནས་འཚེ་མེད་ཞི་བའི་ལམ་བྱས་བྱས་ད་ག་ད་ཡིན་ཅིག་ག་སོ་རེད་ད། ད་ངས་ད་ལྟ་ཞུས་པ་ཡིན་ནའང་འདུག་ཟེར་ཤག་གལ་སྲིད་ད་ལྟ་བོད་ཀྱི་གནས་སྟངས་ཀྱི་ཚོད་འདྲ་པོ་ཅིག་དབང་བསྒྱུར་མཁན་དེ་རྒྱ་མི་ཆགས། རྒྱ་ནག་དམར་ཤོག་དེ་ཆགས། ཨ་ནི་བོད་པའི་གི་ཚོད་འདྲ་པོ་དེ་ད་ལྟ་རྒྱལ་ཁབ་གཞན་པ་ཚོ་སླེབས་ཡོད་ན་ཕལ་ཆེར་ཕལ་ཆེར་ཡལ་འགྲོ་བསྡད་ཡོད། ད་ངས་དོན་དག་ལ་ཞུས་པ་ཡིན་ན་དཔེ་ཡལ་བསྡད་ཡོད། དཔེ་བརླག་འགྲོ་ཡོད། ད་བོད་མི་ད་ལྟ་མ་བརླག་འདུག་ལྷག་དེ་ཕར་ཕྱོགས་སྟོབས་ཆེན་པོ་ཞེ་པོ་ཅིག་རེད་དེ་མ་བརླག་པ་བསྡད་བསྡད་དེ་དེ་ག་ཚོད་དེ་འདྲའི་གི་འཆར་གཞི་དཔེ་ཁོ་རང་འཆར་གཞི་ཟབ་པོ། ཨོ་ད་དཔེ་ཁོ་རང་ནས་འཆར་གཞི་དཔེ་ཅིག་ཕུགས་བཙན་པོ། ཨོ་དེ་འདྲའི་འཆར་གཞི་དང་འཆར་གཞི་འདི་སྒང་ལ་དཔེ་ཏག་ཏག་བསྐྱོད་ཐུབ་ཡ་དེ་དེ་འདྲའི་སྐྱབས་མགོན་གྱི་སྐུ་ལས་བསྐྱོན་གནང་འདི་ཨོ་འདུག་ཟེར་ཤག་ད་དེ་ནས་ཨ་ནི་གལ་ཆེ་བ་གཅིག་འདིར་ཤག་ད་འདི་དབུ་ཁྲིད་ཀྱི་ཆ་ནས་བྱས་པ་ཡིན་ན་ང་རང་ཚོ་གཞན་དངོས་གནས་ད་ང་རང་ཚོ་ད་ལྟ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་སྐྱབས་མགོན་ཅིག་ཅིག་མཚན་སྨད་ཞུ་བ་དེ་འདྲ་ཡོང་གི་འདུག་བ། དེ་ད་ཅིག་གཅིག་བྱས་ན་མི་རིགས་རྒན་པའི་ནོར་འཁྲུལ་རེད་དྲན་གྱི་འདུག་ངས་འདུག་བལྟས་པ་ཡིན་ན། ག་ཚོད་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ག་འདྲས་བསྐྱང་གི་ཡོད་རེད། དབུ་ཁྲིད་འཛམ་བུ་གླིང་གཞན་ལ་མེད་དེ་མཁན་གྱི་དེ་འདྲའི་དབུ་ཁྲིད་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་མཛད་པ་ག་འདྲ་ཞིག་བསྐྱང་གི་ཡོད་རེད། མཛད་པ་དེ་འདྲ་བསྐྱང་གི་ཡོད་པ་དེ་མང་གི་ངོ་སྤྲོད་བྱེད་མ་ཐུབ་རེད་བ། དོན་དག་ཏོག་ཏོ་ངོ་སྤྲོད་བྱེད་མ་ཐུབ་ཏོ་ཞུ་བ་སུ་ཁག་མི་འདུག་བ། ཨ་ནི་ཁོ་སྐྱབས་མགོན་བཀའ་དྲིན་ཆེན་པོ་ག་ཚོད་མི་ཅིག་དྲན་མ་ཐུབ་དུས་མ་ཤེས་དུས་དྲན་གྱི་ཡོད་མ་རེད། དྲན་མ་དྲན་དུས་ཨ་ནི་ཅིག་ད་ལྟ་བར་སོ་སོ་ཁྲ་ཁོག་ཁོག་ཡོད་བསྡད་པ་འདི་གནམ་ནས་བབས་པའི་སོ་སྣང་བ་ཤར་གྱི་ཡོད་རེད་བ། ད་དོན་དག་རྡོག་བཤད་ཀྱི་ཡིན་ན། ཁྲ་ཁོག་པ། ང་རང་ཚོ་གཅིག་པ་གཅིག་རྐྱང་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་གི་ཡིན་ན། ང་དང་གཅིག་པ་གཅིག་རྐྱང་རྒྱ་གར་ནང་ལོགས་ལ་བད་ཁོ་ནས་ཅིག་སློབ་སྦྱོང་གོ་སྐབས་མ་རག་མཁན་ག་ཚོད་འདུག་ཅིག་ཞེ་པོ་ཅིག་བྱས་བསམ་ནས་བྱས་མ་ཐུབ་མཁན་ག་ཚོད་ག་ཚོད་འདུག་འོ་དེ་ག་བསམ་པ་ང་རང་ཚོ་ཨ་ནི་ང་གཅིག་ཡིན་བསམ་པ་རེད་བསམ་ཚུལ་སྐྱེ་གི་རེད་བ། ད་འདི་སྐྱེས་བསྡད་དེ་དེ་འདྲའི་གི་ས་ཆ་དེ་ག་སླེབས་པ་དེ་ག་རེ་གི་བྱས་ཤག་འོ་བྱས་ཤག་ཟེར་བ་ད་དངོས་གནས་ལ་སྐྱབས་མགོན་རིན་པོ་ཆེ་གི་དཔེ་ཅིག་ལོ་མང་པོའི་གོང་ནས་1959 1960ནས་འཆར་གཞི་བཏིང་གནང་བྱས། བོད་མི་ཚོ་བད་ཁོ་རང་ནས་འགྲོ་ས་ཡོད་མཁན་ཞིག་འོ་ད་མ་འོངས་མི་རིགས་ཀྱི་ཐོག་ནས་བྱེད་ཀྱི་ཡིན་ནའི་བད་མ་འོངས་པ་དེ་བད་རྗེས་སུ་བད་ཁོ་རྗེས་ཟིན་ཐུབ་ཡ་ཅིག་འོ་མི་ཅིག་ཁ་སོ་བོད་མི་མི་རོ་ངོ་རེ་ཡིན་པ་ཡིན་མི་རོ་ངོ་རེ་ཡིན་པ་ཡིན་ནའི་ཨ་ནི་སོ་སོ་གི་མི་ཚེ་དེ་བད་ཡག་པོ་ཞིག་སྐྱེལ་ཐུབ་ཡ་ཅིག་ད་དེ་འདྲའི་དགོངས་པ་རྒྱ་ཆེན་པོ་ཅིག་ཕ་མེས་ཀྱི་སྤུ་གུ་ལ་འཆར་གཞི་བཏིང་བ་ནང་བཞིན་དེ་འདྲའི་བཏིང་གནང་པ་དེ་ང་ཚོ་མི་རྒན་པའི་གཞོན་པར་སེམས་སྤྲད་མ་ཐུབ་རེད་བ། དེ་ག་སེ་གནང་གི་ཡོད་རེད་ཟེར་ནས་འོ་དེ་གལ་ཆེན་པོ་ཞིག་རེད་ཤག་འོ་འདི་གཅིག་ཡིན། ད་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ག་ཚོད་རེད་ད། ཅིག་ད་ཨ་རི་ཚོ་མི་མང་འདི་བཟོ་ལྟ་བཟོ་ཡ་གཅིག་མི་མང་འདི་ད་ག་ནང་ཡིན་ཅིག་ཁྲ་ཚུགས་པོ་བཟོ་ཡ་ཅིག་ད་མི་མང་འདི་མི་རིགས་ཀྱི་སྤོབས་པ་མ་ལ་གཅིག་གཉིས་གཅིག་བྱས། ད་དེ་གཉིས་པ་དེ་ལ་ཨ་ནི་དབུ་ཁྲིད་ཀྱི་ཆ་ནས་ཨ་ནི་ད་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡ་ཅིག་ག་ཚོད་རེད་ཕ་གིར་ཕེབས་ཐུབ་པ་ཅིག་དང་ཕེབས་པ་ཙམ་དུ་མ་ཟད་ཨ་ནི་ཕ་གིར་འདི་ག་ཚོད་རེད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཀའ་མོལ་གནང་ཐུབ་པ་ཅིག་འོ་ད་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གནང་ཡོད་རེད། ད་འདི་དངོས་གནས་རང་རྦད་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་དང་ད་དངོས་གནས་རྒྱལ་བ་རིན་པོ་ཆེ་ཉག་གཅིག་རེད་མ་གཏོགས་གཞན་འཛམ་བུ་གླིང་ནས་སྐྱབས་བཅོལ་ཡིན་འདི་གའི་མང་པོ་ཡོད་རེད། འདི་ཚོའི་དབུ་ཁྲིད་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ཀྱི་མི་འདུག་བ། སྐྱབས་མགོན་རིན་པོ་ཆེ་སླེབས་པ་ནང་བཞིན་སླེབས་ཀྱི་མི་འདུག་བ། འོ་ད་སྐྱབས་མགོན་རིན་པོ་ཆེ་སྡིངས་ཆའི་འདི་སླེབས་པ་ཙམ་དུ་མ་ཟད་སླེབས་པའི་སྒང་ལ་ཨ་ནི་རྦད་ཁོ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས། ཨ་ནི་ཨ་རི་གི་ད་ལྟ་ཅིག་ག་ཚོད་གཟེངས་རྟགས་Congressional Gold Medal འོ་དེ་དེ་ཚོ་ད་རྦད་ཁོ་དགོངས་པ་བཞེས་ད་དེ་གི་ཚུལ་མེད་མང་པོ་ཡོད་རེད་བ། འོ་དེ་ག་ཚང་མ་ལོ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཨ་ནི་ཅིག་ག་ཚོད་སྐུ་སྒེར་གྱི་ད་ག་འདྲ་ཡིན་ཅིག་ཐུགས་བསྐྱེད་སྨོན་ལམ་དང་བརྩེ་བ་དང་གཟི་བརྗིད་དང་འོ་དེ་འདྲ་གི་རེད་བ། ད་འདི་གི་ཐོག་ནས་ཨ་ནི་མི་མང་ཚོས་འདི་སུ་རེད་ཟེར་གི་རེད་བ། རྒྱལ་སྤྱིའི་མི་མང་ཚོས་འདི་སུ་རེད་འདི་རྦད་ཁོ་རང་བོད་ཀྱི་དབུ་ཁྲིད་རེད་ཟེར་ནས་ཨ་ནི་བོད་མི་ངོ་སྤྲོད་ཅིག་གནང་སོང་། དབུ་ཁྲིད་ཀྱིས་མི་མང་དེ་ངོ་སྤྲོད་གནང་གི་འདུག་བ། གཞན་རྒྱལ་ཁབ་གཞན་པ་ཚོས་མི་མང་གི་དབུ་ཁྲིད་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། འོ་སོང་ཙང་ད་འདི་ཚོ་ཡིན་གཅིག་མིན་ང་རང་ཚོ་མི་མང་ཚོས་དྲན་དགོས་ཡོད་རེད། ཡིན་གཅིག་མིན་དྲན་དགོས་ཡོད་རེད། ལྷག་པར་དུ་གཞོན་པ་ཚོས་ངས་བལ་ལག་ཐལ་མོ་སྦྱར་བྱས་ངས་འདུག་གསོལ་བ་བཏབ་ཀྱི་ཡོད། གཞོན་པ་ཚོ་ལ་ཡ་ཡིན་གཅིག་མིན་གཅིག་མཁྱེན་པ་ཞིག་གནང་རོགས་གནང་། དེ་ཚོ་ག་རེ་ཟེར་ན་དེ་འདྲས་མ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་དང་མཛད་པ་དང་དེ་འདྲས་མེད་པ་ན་ད་ཆ་ང་ཚོས་བོད་པའི་འཇོན་བཞག་པ་ག་སྐུ་འཇོན་མ་ད་ངས་ཁ་ཐུག་ཞུས་པ་ཡིན་ན་འཇོན་བཞག་པ་ག་སྐུ་ཅིག་ཡོད་མ་རེད། བོད་མི་དཔེ་ཁོ་རང་ནས་དཔེ་སྦ་ར་ཁང་ལ་མ་གཏོགས་ཡོད་མ་རེད། ཐོ་རེ་རང་རེད། འོ་དེ་འདྲས་ཅིག་ཡིན་པ་ཡིན་ཙང་དེ་ཡིན་གཅིག་མིན་དགོངས་པ་བཞེས་རོགས་གནང་ཟེར་ངས་ཅིག་ཞུ་ཡ་ཡིན། འོ་དེ་འདྲས་བྱས་ཡོང་དུས་ད་ག་ན་ཡིན། འཚེ་མེད་ཞི་བའི་ལམ་འགྲོ་བ་ལ་མི་མང་དེ་སྟོབས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། མི་མང་ལ་མི་རིགས་སྤོབས་པ་ཅིག་དགོས་ཀྱི་ཡོད་རེད། མི་མང་དེ་མུ་མཐུད་ནས་སོ་སོའི་མི་རིགས་དེ་གི་སྤོབས་པ་དེ་གི་ཐོག་ནས་བད་ཁོ་རང་བསྐྱོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འདི་རྒྱལ་བ་རིན་པོ་ཆེས་མཛད་པ་གནང་ཡོད་རེད། ད་འཚེ་མེད་ཞི་བའི་ལམ་དབུ་ཁྲིད་ཀྱི་ཆ་ནས་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཕར་ཕེབས་བྱས་བཀའ་མོལ་བད་ཁོ་རང་ཚད་མཐོ་པོ་ཞེ་པོ་ཅིག་གནང་ནས་མི་མང་ཚོས་གང་ལྟར་ཡིན། འོ་ད་རྒྱལ་བ་རིན་པོ་ཆེ་གི་བད་འཆར་གཞི་དེ་འདྲ་འདུག་བ། འཚེ་མེད་ཞི་བའི་ལམ་ཐོག་ནས་ཐད་འཆར་གཞི་དེ་འདྲ་འདུག་བ་ཟེར་རྒྱལ་སྤྱིའི་གི་ཐོག་ནས་བད་དེ་རྒྱབ་སྐྱོར་བྱུང་སྟེ་འོ་དེ་འདྲ་ཅིག་ཡོད་རེད། ད་དེ་འདྲའི་གི་རྐྱེན་གྱིས་དགོངས་པ་བཞེས་པ་ཡིན་ན་ཨ་ལས་ག་རེ་ཡིན་ནའི་མིན་ནའི་ཅིག་ད་ལྟ་གང་ལྟར་ཡིན་བོད་ཀྱི་རྩ་དོན་འདི་ཅིག་བད་ཅིག་མེ་མ་གསོད་ནའི་བད་ཁོ་རང་མེ་ཐག་སོད་རེ་རེ་ལྷག་བསྡད་ཡ་དེ། སོད་རེ་རེ་ལྷག་བསྡད་ཡ་དེ་བད་ཁོ་རང་རྒྱལ་བ་རིན་པོ་ཆེ་ཉག་གཅིག་གི་སྐུ་ལས་བསྐྱོན་བཞག་པ་རེད། ད་དོན་དག་རྡོག་རྡོག་ཤོད་ན་འདི་རེད། ད་དེ་ནས་ད་ཅིག་ག་ཚོད་ད་ལྟའི་དུས་ཚོད་ལ་བྱས་པ་ཞིག་ན་ང་རང་ཚོས་ངས་ག་ཞུས་ཡིན་པ། གཞོན་སྐྱེས་བོད་པའི་གཞོན་སྐྱེས་ཚོས་སྐུ་ལས་བསྐྱོན་སྟངས་ཡག་པོ་འདུག་དཔེ་ཡག་པོ་འདུག་ང་ནི་རྗེས་སུ་རང་ཡོད། གསུམ་བཅུའི་དུས་དྲན་སྐབས་ལ་སྐད་འབོད་རྒྱག་སྟངས། ཨ་ནི་བད་ཅིག་ག་ཚོད་རྒྱ་ནག་ནས་ཨ་ནི་ཚུར་དཔོན་རིགས་དེ་འདྲ་སླེབས་པའི་སྐབས་ལ་སྐད་འབོད་རྒྱག་ཡ་དང་དཔེ་ཡག་པོ་འདུག་རྗེས་སུ་རང་ཡོད། རྗེས་སུ་རང་ཡོད། ད་ག་ནི་མཉམ་དུ་ལ་ངས་ད་ཞུ་བ་དེ་བྱས་པ་ཡིན་ན། ཨ་ནི་ག་ད་ཡ་གཉིས་ད་ད་ལྟའི་དུས་ཚོད་ལ་ཧོབ་ག་ན་རྒྱ་གར་དང་རྒྱ་ནག་གཉིས་བར་ཟིང་འཁྲུག་དེ་བྱུང་བ་དང་། ད་ག་ནང་བཞིན་རྒྱ་ནག་དང་ཨ་ནི་གཡས་གཡོན་བད་ཁོ་རྒྱལ་ཁབ་གང་ས་ལ་བད་ཁོ་ཨ་རི་ལས་དེ་སེ་རྙོག་དྲ་ལངས་བསྡད་ཡོད་ས་རེད། ཧྥི་ལི་པིན་སི་རྙོག་དྲ་ཡང་ན་ཇ་པན་ལ་རྙོག་དྲ་ལངས་བསྡད་ཡོད་ས་རེད། ད་དེ་ག་ནང་བཞིན་དེ་སི་རི་ལང་ཀ་ལ་རྙོག་དྲ་ལངས་ཡོད་ས་ནས་ཀྱི་བལ་ཡུལ་བར་དུ་རྙོག་དྲ་ལངས་ས་ག་བ་ག་ས་ལ་བད་ཁོ་ར་ཅིག་རྒྱ་ནག་གི་བད་རྒྱ་ནག་གི་བད་དམར་ཤོག་གི་བད་བརྡབ་གསིག་རུ་བཏང་བསྡད་དེ་འདྲའི་ཅིག་སྐབས་ལ་ཨ་ནི་དེ་རིང་སང་ད་ཅིག་ཨ་རི་གི་ཨ་རི་ནས་ཡིན་པ་ཡིན་ནའི་ཨ་ནི་བོད་བད་ཁོ་ར་ནས་རང་བཙན་རེད་ཟེར་མཁན་འདྲ་པོ་དེ་འདྲས་དང་། རྒྱ་གར་གྱི་ནང་ལོགས་ནས་ཡིན་པ་ཡིན་ཡང་སློབ་སྦྱོང་ཤེས་ཡོན་གྱི་ནང་ལོགས་ལ་ཨ་ནི་བོད་དེ་རང་བཙན་རེད་ཟེར་ཨ་ནི་ང་ཚོའི་འདི་བྱ་བ་ཟེར་དེ་སྐད་ཆ་ལངས་བསྡད་ཡ་དེ་ག་འདྲས་སླེབས་ཀྱི་ཡོད་རེད། ང་རང་ཚོའི་ཁ་ཐུག་རྐྱེན་གཅིག་གིས་བྱེད་ཀྱི་ཡོད་མ་རེད། ད་དེ་ཕུགས་རྒྱང་ཐག་རིང་པོ་ནས་སྐྱབས་མགོན་རིན་པོ་ཆེ་གིས་བད་ཁོ་རང་འདི་ལས་སྐུ་ལས་བསྐྱོན་བྱས་ཨོ་དེ་འདྲས་བྱས་ནས་ད་དེ་ད་སླེབས་པའི་ཅིག་ག་ཚོད་རེད། དེ་འདྲས་ཅིག་གི་ཤུགས་ཤིག་བསྐྱོན་བྱས་དེ་གི་ནུས་པ་དེ་གི་ འོ་ད་མེ་རོ་དེ་རྦད་ཁོ་རང་མ་ཤི་བ་བྱས་ནས་མེ་རོ་དེ་རྦད་ཤུགས་ཆེ་རུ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 ་འབར་ཡོང་དུས། ད་མི་ཚོ་ད་ལྟ་སྐད་ཆ་བཤད་མཁན་སྐད་བཤད་ཕོད་མཁན་ཆགས་ཏེ་སྐད་ཆའི་རྒྱུ་ཆ་དེ་ཆ་ཚང་རྒྱལ་བ་རིན་པོ་ཆེས་བཟོས་གནང་རེད་བ། འོ་དེ་ང་རང་ཚོ་འཚེ་མེད་ཞི་བའི་ལམ་ཟེར་ནས་འཆར་གཞི་རྦད་སྟོམ་ནག་པོ་བཏིང་བ་དེ་དེ་རེད་འདུག་བ། འོ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ད་དེ་འདྲའི་ཅིག་ཐོག་ནས་ཨ་ནི་འཚེ་མེད་ཞི་བའི་ལམ་ད་གཙོ་བོ་དེ་གང་དག་ཡིན་དེ་ཅིག་ང་ཚོ་གྲོས་བསྡུར་བྱས་དེ་རེད། འོ་ད་གྲོས་བསྡུར་བྱས་དེ་ཌའི་ལོག་ཟེར་དེ་རེད་བ། ད་རྒྱལ་ཁབ་ཕར་ཚུར་བཀའ་མོལ་གནང་ཡ་དེ་རེད། འོ་ད་དེ་འདྲའི་ཅིག་གི་ད་གང་ལྟར་གྱི་དམག་འཁྲུག་མ་བརྒྱབ་པ་བྱས་ཨ་ནི་ཅིག་བཀའ་མོལ་གནང་བྱས་ཨ་ནི་ཅིག་གྲོས་འཆམ་ཡོང་ཡ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཐག་གཅོད་ཡོང་ཡ། འོ་ད་འདི་གི་ལམ་ཁ་ར་འདི་བཟོས་པ་ལ་ད་ལྟ་རྒྱུ་ཆ་དེ་ཚོ་ཚང་དགོས་ཀྱི་ཡོད་རེད། རྒྱུ་ཆ་དེ་ཚང་ཡོང་དུས་ཕར་ཕྱོགས་འདི་གའི་སྐད་ཆ་བཤད་བདེ་པོ་རེད་བ། སྐད་ཆ་མ་བཤད་ན་འགྲིག་གི་མི་འདུག་བསམ་པ་རུ་བྱུང་དེ་འདྲ་ཡོང་བསྡད། འོ་དེ་འདྲ་བྱུང་གི་འདུག་འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདུག་བྱས་ད་དེ་ནས་ང་ད་ལྟ་གཅིག་ཞུ་དགོས་གཅིག་འདི་ཡོད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གང་ལྟར་ཡང་ནི་དེ་འཚེ་མེད་ཞི་བའི་ལམ་ཟེར་བསམ་པ་ལ་མི་དེ་ཡིས་འཚེ་མེད་ཞི་བའི་ལམ་ཐད་ཀའི་མི་དེ་རྣམ་དཔྱོད་ཚད་མཐོ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་ག་ཟེར་བ་རྣམ་དཔྱོད་མེད་དེ་གའི་མི་གིས་འཚེ་མེད་ཞི་བའི་ལམ་བསྐྱོད་ཐུབ་མ་རེད། འོ་ད་རྣམ་དཔྱོད་ཚད་མཐོ་པོ་དགོས་ཀྱི་ཡོད་རེད། དེ་ལ་ཨ་ནི་ཅིག་སྤྱི་བཏང་ཁོ་རང་ནས་དེ་ཁ་སོ་སེམས་ཁམས་རིག་པ་དེ། འོ་ད་སེམས་ཁམས་རིག་པ། འོ་ད་དེ་རྦད་ཁོ་རང་ནས་ཅིག་དེ་སློབ་སྦྱོང་དང་། འོ་དེའི་དོན་སེམས་ཁམས་རིག་པའི་ཐོག་ནས་བསམ་བློ་བཏང་སྟངས་དེ་སྤུས་དག་པོ་ཞིག་དགོས་ཀྱི་ཡོད་རེད། ད་གང་ལྟར་ཡང་ནི་ཨ་ནི་འཛམ་བུ་གླིང་འདི་ཨ་ནི་འཚེ་བ་མེད་པའི་ཐོག་ནས་ཨ་ནི་འཚེ་བ་མེད་པའི་ཐད་ནས་ང་རང་ཚོའི་འཛམ་བུ་གླིང་འདི་སྐྱོང་སྟངས་བྱས་པ་ཡིན་ན་འཛམ་བུ་གླིང་འདི་དཔེ་ཅིག་མཐུན་པོ་ཡོང་ཡ། འཛམ་བུ་གླིང་ཚང་མ་བདེ་སྐྱིད་ཡོང་ཡ། དགོས་པ་དེ་བདེ་སྐྱིད་རེད། ཨ་ནི་ཨ་ལས་དྲག་པོའི་ལམ་འཇུག་མཁན་འདི་ཚོ་ཡས་ང་ལ་བདེ་སྐྱིད་བྱུང་ན་དྲན་བྱས་དྲག་པོའི་ལམ་འཇུག་གི་ཡོད་རེད་པ། ད་གང་ལྟར་ང་ལ་ཁེ་བཟང་བྱུང་། ཁེ་བཟང་གཞན་པ་ཁེ་མ་རེད། བདེ་སྐྱིད་ཟེར་དེ་རེད། འོ་སོང་ཙང་ད་དྲག་པོའི་ལམ་འཇུག་ཡོང་དུས་བདེ་སྐྱིད་བྱུང་བའི་ཚབ་ལ་ཨ་ནི་སོ་སོ་ལ་འཚེ་བ། སོ་སོ་ལ་མ་སྐྱིད་པ། སོ་སོའི་མི་མང་ཚང་མ་བརྡབ་གསིག་བུ་ཕྲུག་ཡོང་དེ། འོ་དེ་རེད་བ། འོ་དེ་རེད་ཞུ། ད་དེ་ལ་ཨ་ནི་བསམ་བློ་བཏང་དེ་ནི་ཚད་མཐོ་པོ་ཞིག་དགོས་ཀྱི་རེད། ད་མི་བར་དུ་དམག་འཁྲུག་ལ་ལམ་སང་འཇུག་བསྡད་མཁན་དེ། དྲག་པོའི་ལམ་འཇུག་བསྡད་མཁན་དེ་མི་དེ་སྡོད་ཐག་ཐུང་ཐུང་རེད། སྡོད་ཐག་ཐུང་ཐུང་ལམ་སང་ད་ལྟ་བར་དུ་ལས་ཀ་ག་རེ་ཡིན་ད་ལྟ་དགོས་ཡོད་ཟེར་མཁན་དེ་རེད་བ། དེ་འགྲུབ་ཡས་ཡོད་མ་རེད། དེ་འཕྲལ་ལས་མ་འགྲུབ། ཕུགས་ལས་བར་ཁུངས་མ་འཁྱོལ། འོ་དེ་འདྲ་རེད། འོ་འཚེ་བ་མེད་པའི་ལམ། འོ་ད་འཚེ་བ་མེད་པའི་ལམ་ཟེར་མཁན་མི་དེ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། སེམས་ཤུགས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ན་ནི་དེ་ག་ཚོད་རེད། དེ་ང་ཚོ་གུས་སྦྱོར་དང་རྟག་སྦྱོར་ཟེར་གྱི་ཡོད། ད་དཔེ་ཆ་ནང་བྱས་པ་ཡིན་ན་གུས་སྦྱོར་དང་རྟག་སྦྱོར་ཟེར་ནས། ད་རྟག་སྦྱོར་ཟེར་ལབ་པ་ཡིན་ན་ད་ཁུངས་འཁྱོལ་པོ་བྱེད། འོ་མུ་མཐུད་ནས་བར་ཁོ་རང་ནས་ལམ་ལ་བསྐྱོད་ཐུབ་མཁན་ཅིག་འོ་ད་བར་དུ་སྡོད་ཐག་རིང་པོ་ཞིག་དགོས་ཀྱི་ཡོད་རེད། ད་གུས་སྦྱོར་ཟེར་ལབ་པ་ཡིན་ན་ཨ་ནི་དེ་བར་དུ་ངར་མཐོན་པོ་ཞིག་དགོས་ཀྱི་ཡོད། ངར་མཐོན་པོ་དེ་ལ་སློབ་སྦྱོང་དགོས་རེད་མ་གཏོགས་སློབ་སྦྱོང་མེད་པ་ལ་ངར་མཐོན་པོ་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་བར་དུ་ངར་མཐོན་པོ་དེ་གླེན་པའི་གི་ངར་མཐོན་ཟེར་ཡོང་གི་རེད་བ། བར་དུ་ཅིག་ལམ་སང་དཔུང་པ་བརྫིས་ཡ་དེ། འོ་ད་དེ་དཔེ་གླེན་པའི་གི་ངར་མཐོན་ཡ་དེ་རེད་མ་གཏོགས་རྣམ་དཔྱོད་ངར་མཐོན་དེ་མ་རེད། དཔེ་འདྲ་བོ་ཆ་བཞག་ན་ད་ནི་ཇིའུ་མི་རིགས་དེ་ཚོ་གཟིགས་པ་ཡིན་ན་ལོ་སྟོང་ཕྲག་གཉིས་གསུམ་ཞིག་འགྲོ་གི་ཡོད་རེད། མི་རིགས་ད་ཚོད་པ་བརླག་དགོས་རེད་ཡོད་རེད་དེ། མི་རིགས་དེ་གྱོང་པོ་ཞེ་པོ་ལྷག་དགོས་ཅི་ག་རེ་མི་རིགས་གྱོང་དྲགས་པའི་ལབ་ཀྱི་ཡོད་རེད་དེ། དངོས་གནས་ག་རེ་རེད། འདི་ན་སློབ་སྦྱོང་ཡོད་མཁན་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། སློབ་སྦྱོང་ཡག་པོ་ཞེ་པོ་ཡོད་དུས་སློབ་སྦྱོང་ཡོད་དུས་སློབ་སྦྱོང་དེ་གི་ཐོག་ནས་ཨ་ནི་ཨ་རི་གི་དཔོན་རིགས་ཀྱི་ས་མིག་ག་བ་ག་ས་སླེབས་བསྡད་ཀྱི་ཡོད་རེད། ཨོ་ཚོང་ཞིག་བརྒྱབ་པ་ཡིན་ན་ཚོང་ནང་ཚོང་ཆེན་པོ་བརྒྱབ་མཁན་ཆགས་ཀྱི་ཡོད་རེད། དེ་གི་ཨ་ནི་མི་མང་འགུལ་སྐྱོད་ཐེབས་ཀྱི་ཡོད་རེད། དབུ་ཁྲིད་འགུལ་སྐྱོད་ཐེབས་ཀྱི་ཡོད་རེད། འོ་དེ་འདྲ་བྱས་བྱས་ང་ཚོ་བོད་རིགས་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་སློབ་སྦྱོང་ད་སྐྱབས་མགོན་གྱི་དགོངས་པ་ཡོད་པ་ནང་བཞིན་ཅིག་སློབ་སྦྱོང་མཐའ་འཁྱོངས་ཤིག་གནང་། སློབ་སྦྱོང་ཚད་མཐོ་པོ་ཞིག་གནང་ཞིག་འདི་ཚོ་ཚོང་སྐྱོན་ངོས་ནས་སྐྱོན། ཚོང་རྒྱག་པ་ཡིན་ན་ཚོང་རྒྱག་སྟངས་མི་འདྲ་རེད། འོ་ད་ཟིན་ཅིག་ཚོགས་པ་ཅིག་སྐྱོང་པ་ཡིན་ན་ཚོགས་པ་སྐྱོང་སྟངས་ལོགས་ཀ་རེད། འོ་དེ་རེད་ཞེས་ད་ངས་ད་ནི་ཞུ་ཡས་ཀྱི་བོད་པའི་ང་རང་གང་ལྟར་ཡིན་བོད་པའི་གཞོན་སྐྱེས་ནང་ལོགས་བོད་པའི་གང་ལྟར་ཡིན་ང་ཚོ་ཤེས་ཡོན་དེ་རག་པའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་ལ་བརྟེན་ནས་ཤེས་ཡོན་རག་པའི་ཐོག་ནས་གང་ལྟར་ཡིན་ཨ་ལས་དང་པོ་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་ཧྲ་ཐག་ཐག་ཅིག་བཟོ་དགོས་གལ་ཆེན་པོ་ཞིག་རེད་ཤག་འདི་དང་འབྲེལ་བྱས་ད་ལྟ་དཔེར་ན་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ། སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་འདྲ་བོ་ཆ་བཞག་ན་འདིའི་ནང་ལོགས་ལ་ད་ཅིག་ག་ཚོད་རེད། དེ་རྒན་ལགས་དེ་གའི་བསམ་བློ་དངོས་འབྲེལ་བྱེད་ཀྱི་ཡིན་ན་ད་མཐོ་སློབ་ད་ཀོ་ལེ་ཇི་རང་ཆགས་བསྡད་ཡོད་རེད། ཀོ་ལེ་ཇི་མཐོ་སློབ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་རྒན་ལགས་ཚོ་PhD་ཐོན་དེ་གའི་ག་ཚོད་མང་མང་དགོས་ཡོད་རེད་ས། ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ནས་PhD་ཐོན་ཅིག་དེ་ནང་དཔེ་ཡག་པོ་འདུག་ཨ། དེ་ག་ནང་བཞིན་ཅིག་ཨ་ནི་འགན་འཛིན་འདྲ་བོ་ཆ་བཞག་ནས་ད་ལྟ་བར་དུ་འདྲ་བོ་བཤད་རྒན་བི་སི་ལགས་ཀྱིས་གནང་བ་རེད། དཔེ་ཌོག་ཊར་བི་སི་ལགས་ཀྱིས། འོ་ད་དེ་དངོས་གནས་བོད་མི་གཅིག་གིས་ཏཱ་ལའི་བླ་མའི་མཐོ་སློབ་ཡོད་རྒྱལ་བ་རིན་པོ་ཆེའི་མཚན་འཛམ་བུ་གླིང་ཁྱབ་བསྡད་ཡོད་རེད། ད་འདི་གི་མཚན་ཐོག་ནས་མཐོ་སློབ་ཡོད་བསྡད་པ་འདི་མཐོ་སློབ་ཡོད་བསྡད་པ་འདི་གི་ཨ་ནི་དཔེ་ཅིག་འགན་འཛིན་འདི་དཔེ་ད་བོད་པ་ཅིག་རེད་ཤག་དེ་འཇོན་པོ་ཅིག་འདུག་ཟེར་དུས་ཙམ་པ་ལ་མི་ཚང་མས་དཔེ་ད་དགའ་བ་སྐྱེ་དགོས་དང་སྤོབས་པ་སྐྱེ་དགོས་ཡ་དང་། འོ་རྒྱལ་ཁབ་གཞན་པ་ཚོ་ཡིན་པ་ནས་འོ་བོད་མི་ཚོ་ལས་སླ་པོ་མི་འདུག་དེ་ཏཱ་ལའི་བླ་མའི་མཐོ་སློབ་ཀྱི་འགན་འཛིན་ལ་གཟིགས་དང་ཟེར་རོགས་ཞིག་དང་། འོ་བོད་རིགས་ཚོ་ཡིན་པ་ནས་དངོས་གནས་སེམས་བློ་བདེ་པོ་ཞིག་རྒྱལ་བ་རིན་པོ་ཆེ་ཡིན་པ་ནས་དཔེ་ཐུགས་དགྱེས་པོ། འོ་ད་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་འདི་ད་གྲུབ་འབྲས་ཐོན་ནས་སོ་སོ་འགན་འཁྱེར་གྱི་འདུག་ཨ་ཟེར་ཅིག་འོ་དེ་འདྲ་ཅིག་འདུག་ཨ། འདི་གནད་འགག་ཆེན་པོ་འགན་ཆེན་པོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ནས་ཨ་ནི་མཇུག་ཏུ་དེར་ངས་བཀའ་མོལ་གཅིག་ཞུ་གི་ཡིན། ད་དཔེ་འདྲ་བོ་ཆ་བཞག་ན་ད་ལྟ་བོད་ནང་ལ་ཡ་སྐུ་སྲོག་མཆོད་མེ་ཕུལ་མཁན། འོ་ད་ག་འདྲ་སོ་སོ་དེ་རང་སྲེག་གནང་མཁན། འོ་དེ་འདྲ་བྱས་ནས་ད་སྐུ་སྲོག་མཆོད་མེ་ཕུལ་མཁན་ད་ག་འདྲ་ཡིན་གྲངས་འབོར་བྱས་པ་ནི་150་གྲངས་ཤིག་འདུག་ཕེབས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་བར་བྱས་པ་ཡིན་ན། ད་དེའི་ནང་ལོགས་མི་འགའ་ཤས་ཀྱིས་ཨ་ནི་ང་ལ་ལབ་མཁན་དེ་མང་པོ་བྱུང་སོང་། ཨ་ནི་ད་དེ་ག་རེ་རེད། ནང་ཆོས་དེ་རྒྱའི་འགྲོ་གི་རེད་ཟེར་མཁན་འདྲ་པོ་དེ་འདྲ། ད་དེ་ཨ་ནི་འཚེ་བ་རེད་བ་ཟེར་མཁན་འདྲ་པོ་དེ་འདྲ་སྐད་ཆ་མང་པོ་ཡོང་གི་འདུག་ད་ང་བཀའ་མོལ་ཅིག་སྟབས་བདེ་པོ་ཞུས་པ་ཡིན་ན། འདི་ཧ་ལས་པའི་རྦད་དེ་སྙིང་སྟོབས་ཆེན་པོ་རེད། ཨ་ལས་དང་པོ་དེ་ལ་དཔེ་སྙིང་སྟོབས་ཆེན་པོ་རེད། ཨ་ནི་ང་རང་ཚོ་མི་མང་པོ་ཞིག་99%་མི་གིས་བྱེད་ཐུབ་ཀྱི་མ་རེད། ཨ་ལས་ག་རེ་ཡིན་ནའི་མིན་ནའི་དཔེ་སྙིང་སྟོབས་ཆེན་པོ་རེད། དེ་ལ་སྙིང་ཐག་པ་ནས་དཔེ་རྗེས་སུ་ཡི་རང་ཞུ་ཡས་གཅིག་བྱས། ད་སྙིང་སྟོབས་ཡོད་པ་ཙམ་དུ་མ་ཟད་དེ་ལྟ་བུའི་སྙིང་སྟོབས་འདི་ཨ་ནི་བསྟན་པ་དང་ཆབ་སྲིད་བོད་ཀྱི་རྩ་དོན་དོན་དག་འདི་གནང་གི་ཡོད་རེད། དཔེ་དངོས་གནས་རང་རྦད་ཁོ་རང་བསམ་གྱིས་མི་ཁྱབ་པ་རེད། ད་འདི་རྦད་ཁོ་རང་ནི་ང་ཚོ་ཅིག་ནང་པའི་ཆབ་པའི་ནང་བྱས་པ་ན་ནི་རང་སྲོག་བཅད་པ་ཟེར་འདི་རང་སྲོག་བཅད་པ་རང་དོན་གྱི་ཆེད་དུ་བྱེད་ཀྱི་ཡོད་རེད། རང་དོན་ཆེད་དུ་ང་ཁོ་འགྲིག་མ་སོང་། ང་གཅིག་འགྲིག་མ་སོང་། ང་གཉིས་འགྲིག་མ་སོང་ཟེར་ནས་འོ་འདི་འཚེ་བ་འདི་ལ་ནི་རང་སྲོག་བཅད་ན་འགྲིག་མ་རེད་ཟེར་དེ་རེད། ད་འདི་ང་ཚོ་མི་རྩ་དོན་དོན་རང་སྲོག་བཅད་ཟེར་མཁན་ཞུ་གི་མེད། ངས་དོན་དག་ག་རེ་ཡིན། ཨ་ལས་ཡང་ཅིག་འགའ་ཤས་ཀྱིས་ཡང་རྦད་དེ་ད་ཕྱི་རྒྱལ་མི་གིས་ལབ་མཁན་བྱུང་སོང་། ཡང་མི་སློབ་སྦྱོང་ཡོད་མཁན་མང་པོས་ལབ་མཁན་བྱུང་སོང་། ད་འདི་ག་རེ་རེད། ཨ་ནི་ནང་པའི་ཆོས་ལྟ་གྲུབ་དེ་འགལ་སོང་། ངས་འདུག་སེ་རྩ་བ་ཉིད་ནས་འགལ་གྱི་མ་རེད་ཟེར་ངས་ཞུ་གི་ཡོད་རེད། དེ་ཡིན་ན་ཡང་ངས་རྦད་དེ་ངས་ལག་ཐལ་མོ་སྦྱར་བྱས། ཨ་ནི་ཅིག་དེ་འདྲ་བྱས་ནས་གཞོན་སྐྱེས་ཚོ་རེད། རྒན་པ་ཚོ་རེད། དེ་འདྲ་བྱས་ནས་ཡང་མ་འོངས་པ་ལ་དེ་འདྲ་བྱས་ནས་ག་ཚོད་རེད། སྐུ་ལུས་ད་མཆོད་མེ་ཕུལ་མཁན་དེ་འདྲས་ཀྱི་དགོངས་པ་བཞེས་མཁན་དེ་འདྲས་དགོངས་པ་མ་བཞེས་རོགས་གནང་ཟེར་ངས་གསོལ་བ་བཏབ་ཀྱི་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་ཚོ་མི་འདི་རིགས་དེ་ང་ཚོ་དགོས་ཀྱི་འདུག་བོད་པའི་རྩ་དོན་ལ་དགོས་ཀྱི་ཡོད་རེད། མི་འདི་རིགས་འདི་ཨ་ནི་སྐུ་སྲོག་མཆོད་མེ་ཅིག་ཕུལ་བྱས་འདི་ཆ་དེ་མི་གཅིག་བརླག་པ་དེ་དཔེ་ཕངས་པོ་རེད་ཤག་མི་འདི་རིགས་དེ་ལྷག་པར་དུ་ཡང་བོད་ཀྱི་རྩ་དོན་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྦད་དེ་གཏིང་ནས་དད་པ་ཡོད་བསྡད་མཁན་འོ་དེ་ཚོ་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོ་གཅིག་བརླག་པས་ནི་ང་ཚོ་ལ་ཕངས་པོ་ཞེ་པོ་འདུག་འོ་ད་ང་ཚོ་གི་མི་རིགས་ཀྱི་རྩ་དོན་ཟེར་དེ་ང་ཚོ་ཉི་མ་གཅིག་གཉིས་སྐད་ཆ་མ་རེད། ད་དུང་ལོ་དང་ལོ་ཞིག་མར་མཐུད་དགོས་ཡོད་རེད། དེ་འདྲའི་མི་སེམས་ཤུགས་ཡོད་བསྡད་མཁན་གཅིག་གིས་ཨ་ནི་ལོ་15 ལོ་20 30་རིང་ལ་ཨ་ནི་སོ་སོའི་ཉེ་འཁོར་ཡོད་བསྡད་མཁན་ལ་མར་རྦད་ཁོ་རང་ནས་སོ་སོའི་གི་སེམས་ཤུགས་དེ་གི་ཅིག་ག་ཚོད་རེད། མིག་དཔེ་རུ་བསྟན་ཡ་དང་འོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ཡིན་པ་ཡིན་ཙང་ངས་ད་ལྟ་བར་གནང་ཚར་མཁན་ཚོའི་བར་ནས་དངོས་གནས་རྦད་ཁོ་རང་འཕགས་པ་སྤྱན་རས་གཟིགས་ཞིང་ཁམས་དུ་སྐྱེ་བར་ཤོག་སྨོན་ལམ་རྒྱག་གཅིག་དང་ང་ཚོ་བོད་མི་ཚང་མས་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གནང་གི་ཡོད་རེད། བོད་མི་ཚང་མས་ཐུགས་སྨོན་གནང་གི་ཡོད་རེད། ཨ་ནི་ཅེས་ངས་གསོལ་འདེབས་ཞུ་ཡ་ལ་ད་དེ་ག་ཚོད་རེད། དེ་འདྲའི་དགོངས་པ་བཞེས་མཁན་རང་ཡོད་པ་ཡིན་ན་རྩ་བ་ཉིད་ནས་དེ་དགོངས་པ་མ་བཞེས་རོགས་གནང་། དེ་ལས་ཨ་ནི་དངོས་གནས་རང་རྦད་སྐུ་ཚེ་ཡུན་རིང་པོ་རྦད་སྐུ་ཚེ་ཡུན་རིང་བརྟན་རོགས་གནང་ཞུ་གི་ཡོད། སྐུ་ཚེ་ཡུན་རིང་དུ་བརྟན་བྱས་ཨ་ནི་བོད་པའི་གི་རྩ་དོན་དེ་བདེན་མཐའ་དང་འོ་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཡོད་པ་སྒྲུབ་ཡས་དེ་ཐོག་ལ་ཤུགས་སྐྱོན་གནང་། འོ་ཤུགས་སྐྱོན་གནང་། ཨ་ནི་གཙོ་བོ་དེ་ངས་ད་ཅི་ཞུས་པ་ནང་བཞིན་གྱི་སློབ་སྦྱོང་ཐོག་ལ་བོད་པའི་གཞོན་སྐྱེས་ཚོ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་ཚད་མཐོ་པོ་བྱེད་དགོས་རེད། འོ་ད་རིགས་གཅིག་རྐང་འཛིན་ཕར་ཐོན་ཐུབ་པ་བྱེད་དགོས་རེད། དེ་འདྲའི་སེམས་ཤུགས་སྤར་རོགས་གནང་། བོད་པའི་རིག་གཞུང་ཐོག་ལ་ཡང་སེམས་ཤུགས་སྤར་རོགས་གནང་། འོ་བོད་པའི་སྐད་ཡིག་ཉམས་ཆག་མ་འགྲོ་ཐོག་སེམས་ཤུགས་སྤར་རོགས་གནང་། འོ་དེ་ག་ནང་བཞིན་ཨ་ནི་ཅིག་ག་ཚོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་མཛད་པ་ག་བ་ག་ས་སྐྱེལ་གྱི་ཡོད་རེད། མཛད་པ་སྐྱེལ་བ་དེ་ལ་ཨ་ནི་ཅིག་ག་ཚོད་མཛད་པ་དེ་ད་དུང་རྦད་ཁོ་རང་ནས་མི་གཞན་པའི་གི་རྣ་བ་ལ་ཕར་ཐོས་ཡག་གི་ཐོག་ལ་ཆ་རྐྱེན་ག་སྒྲུབ་ཐུབ་དེ་ཅིག་གནང་རོགས་གནང་། དེ་ག་ནང་བཞིན་ང་ཚོ་བོད་མི་ད་དེ་ག་ཚོད་འོས་ཤོག་ཅིག་འོས་འདེམས་བྱས་དང་སྲིད་སྐྱོང་འོས་འདེམས་བྱས་དང་མང་པོ་བྱས་སྤྱི་འཐུས་འོས་འདེམས་བྱས་དང་ད་འདིའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་རྦད་དེ་ང་ཚོ་མ་སུ་ནས་ཅིག་ག་ཚོད་རེད། དེ་བརྡབ་གསིག་ཕུ་དཀྲུག་གཏང་རྒྱུ་ཕར་བཞག་བྱས་ཨ་ནི་མི་མང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཐོག་ལ་ང་ཚོ་འཆམ་མཐུན་བྱས་པ་རེད། ཨོ་ད་བར་དུ་སྲིད་སྐྱོང་སུ་ལངས་ནའི་ལངས་འགྲིག་གི་རེད། སོ་སོའི་འོས་ཤོག་སུ་བླུག་ཡ་འདོད་པ་ཡོད་དེ་བླུག་དེ་ནས་ཅིག་ག་ཚོད་རེད། ག་ད་ཡང་ཡིན་ཅིག་ག་ད་གཅིག་གིས་གཅིག་ལ་མ་དགའ་བྱས་དང་ད་དེ་ཚོ་བར་དུ་ང་ཚོ་སྲན་མ་སྤར་གང་ཡོད་པ་དེ་བར་དུ་ཐོ་རེ་ཅིག་མ་གཏོགས་སྲན་མ་སྤར་གང་མ་གཏོགས་མི་འདུག་བ། བོད་ཟེར་དུས་ད་ལྟའི་དུས་བྱས་པ་ཡིན་ན་དཔེ་འདི་ཐོ་རེ་ཅིག་མ་གཏོགས་མི་འདུག་བ། འོ་དེ་དཔེ་ང་ཚོ་བསམ་བློ་ཆུང་ཆུང་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དཔེ་རྒྱ་ཆེན་པོ་ཡོད་རེད། ང་ཚོ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཅིག་གཟིགས་དང་། ཨོ། དེ་འདྲའི་དགོངས་པ་རྒྱ་ཆེན་པོ་ཡོད་པ་དེ་ང་ཚོ་ཅིག་སྦྱངས་དང་། ང་རང་ཚོ་སློབ་སྦྱོང་དང་པོ་བས་ཐོག་ནས་རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་གི་བས་ཐོག་དབུ་ཁྲིད་བས་བླ་ན་མེད་པ་དེ་འདྲ་ཆགས་ཡོད་རེད། ཨ་ལ་ང་ཚོ་བོད་མི་ཚོས་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དེ་འདྲའི་གི་བློ་རྒྱ་ཆེན་པོ། ཨོ་ཚང་མ་འཆམ་མཐུན་དེ་འདྲ་སྦྱང་མ་ཐུབ་ན། ཨ་ནི་ང་ཚོ་མི་མང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ངོམ་གི་ཡོད་ངོམ་གི་ཡོད་ས་ནི་ཨ་ལ་ང་རང་སོ་སོས་བྱས་མ་ཐུབ་ལ་མི་མང་འཛམ་བུ་གླིང་མི་མང་བྱས་ན་ཁྱད་མཚར་ཤོས་ཤིག་འདུག་བ། ཨོ་དེ་ཨ་ནི་ང་ཚོས་དོན་དག་རྡོག་རྡོག་ཞུས་པ་ཡིན་ན་ཨ་ནི་འཚེ་བ་མེད་པའི་ལམ་གྱི་ཐོག་ཐེག་མཁན་དེ་མི་ཚེ་དཔེ་བསམ་བློ་རྒྱ་ཆེན་པོ་དགོས་ཀྱི་ཡོད་རེད། སློབ་སྦྱོང་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། བསམ་བློ་རྒྱ་ཆེན་པོ་སྙིང་སྟོབས་ཆེན་པོ། ཨོ་ཚང་མ་འཆམ་མཐུན། ཨོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཨོ་དེ་ངས་དེ་གསོལ་འདེབས་ཞུ་ཡ་ཡིན། དེ་འདྲ་ཡིན་པ་ཙང་ད་ལན་ད་ག་ཡིན། འདུག་བཞིན་ད་ག་ན་ཡིན། བོད་ཀྱི་རྩ་དོན་གྱི་ཐོག་བྱས་པ་ཡིན་ན་ནི་ག་ན་འཚེ་མེད་ཞི་བའི་ལམ་ཉག་གཅིག་གི་ཐོག་ནས་དེ་ཏན་ཏན་རང་བདེན་མཐའ་གསལ་གྱི་རེད། ཨོ་བདེན་མཐའ་གསལ་གྱི་རེད། ཨོ་འདིའི་ཐོག་ལ་ང་རང་ཚོའི་འཚེ་བ་མེད་པའི་ལམ་གྱི་ཐོག་ནས་འདི་བྱས་པ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ང་རང་ཚོ་གི་བོད་ཀྱི་ག་ན་ཡིན་བདེ་དོན་བ་རྒྱུ་མཚན་བདེན་མཐའ་འདུག་བྱས་ནས་གསལ་བསྡད་དང་། འཛམ་བུ་གླིང་རྒྱལ་སྤྱིའི་ཐོག་ནས་བྱས་པ་ཡིན་ན། བོད་མི་ཞུ་དུས་ཙམ་པ་ལྟ་སྟངས་ཡག་པོ་ཡོང་བསྡད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཉག་གཅིག་བཀའ་དྲིན་རེད། ཨོ་དེ་འདྲ་ཡིན་པ་ཙང་ད་དེ་ང་རང་ཚོ་གི་ཅིག་ག་སུ་རེད། དེ་འདྲའི་ཨ་ལས་ག་རེ་ཡིན་ནའི་མིན་ནའི་ཅིག་རྩ་དོན་ཞུ་དུས་ཙམ་པ་ལ་ཡང་མིན་ན་པ་རྒྱ་མི་གི་པ་ང་ཚོའི་བོད་པའི་གི་པ་དྲག་སྤྱོད་བྱས་ཕར་ནག་བསུབ་བཏང་ཡ་ཅིག་རེད། ནག་བསུབ་བཏང་ཚར་རེད། རྒྱལ་སྤྱིའི་ནང་ལ་ཡིན་པ་ནི་རྒྱ་མི་ལ་སྐད་ཆ་བཤད་བདེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོས་ནག་བསུབ་བཏང་པ་ཡིན་ཁོ་ཚོས་བཤད་སྟངས་ལྟ་འདི་ལྟ་འདི་དྲག་པོ་འདི་བྱེད་ཀྱི་འདུག་ཨ། འདི་ལབ་ཀྱི་ཡོད་རེད། དཔེ་ལས་སླ་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་རུ་ནག་བསུབ་བཏང་ཐུབ་ཀྱི་ཡོད་མ་རེད། ནག་བསུབ་བཏང་དུ་མ་ཐུབ་ག་རེ་ནག་བསུབ་བཏང་དུ་ཡིན་འཛམ་བུ་གླིང་གི་བེད་ཁོ་ར་ནས་བལྟས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་སྐད་རྒྱག་གི་ཡོད་རེད། བེད་འཚེ་བ་མེད་པའི་བེད་འཚེ་མེད་ཞི་བའི་ལམ་ལ་བེད་ཐད་དེ་གའི་མི་དེ་ཚོ་ལ་བེད་ནག་བསུབ་བཏང་དཔེ་སྡུག་ཅག་རེད་ཟེར་འཛམ་བུ་གླིང་གི་མོས་མཐུན་བྱེད་ཀྱི་ཡོད་མ་རེད། ཨོ་དེ་འདྲའི་ཅིག་ཐོག་ནས་ད་ང་རང་ཚོའི་རྩ་དོན་དེ་མུ་མཐུད་ནས་གནས་དགོས་ཡོད་རེད། སོང་ཙང་དོན་དག་ཇི་ཙམ་གྱི་དོན་དག་ཆེ་བ་ཡོད་པ་དེའི་ཚོད་ཅིག་གིས་དུས་ཚོད་རྒྱུན་རིང་འགོར་གྱི་རེད། ཨོ་དེའི་ཚོད་ཀ་ནི་སྙིང་སྟོབས་དང་། ཨོ་ཨ་ནི་ཕུགས་རྒྱང་རིང་པོ་དང་དེ་འདྲའི་དགོངས་པ་བཞེས་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ཨོ་དེ་ཡོང་བ་ཤོག་ཟེར་ངས་དེ་ཁ་སུ་རེད་འདུག་ཟེར་ནས་སྐྱབས་འཇུག་ཞུ་གི་ཡོད། གསོལ་འདེབས་ཞུ་གི་ཡོད། ཨ་ནི་གཞོན་སྐྱེས་ཚོ་ལྷག་པར་དུ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འདི་ཡང་སེ་ཡང་སེ་དྲན་པ་ཞིག་གནང་རོགས། འདི་དྲན་པ་ཡིན་ན་ད་ག་རང་འགྲིག་ས་རེད། རྒྱལ་བ་རིན་པོ་ཆེ་བེད་ཁོ་རང་ནས་དགའ་འགྲོ་ཡ་མ་རེད། ང་རང་ཚོ་གང་ལྟར་ཡིན་ཅིག་ག་སུ་རེད། ཅིག་ང་རང་ཚོ་མཐུན་པོ་ཅིག་དང་ང་རང་ཚོ་སློབ་སྦྱོང་ཡག་པོ་ཅིག་དང་ང་རང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བྱུང་བ་ན་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་རུ་འདི་གི་བོད་མི་རང་ཤུགས་ཀྱི་མཐུན་པོ་བྱས་རེད། བོད་ཀྱི་རྩ་དོན་རང་ཤུགས་ཀྱིས་བེད་སེལ་དུ་སེལ་དུ་སེལ་དུ་འགྲོ་རེད། བོད་ཀྱི་རྩ་དོན་རང་ཤུགས་ཀྱིས་བེད་མི་རབས་མར་བརྗེད་འགྲོ་གི་ཡོད་རེད་དེ། བོད་ཀྱི་རྩ་དོན་དེ་བེད་ཁོ་ར་ནས་མེ་དེ་བེད་ཁོ་ར་ནས་ཞུ་མེ་དེ་བེད་ཆེར་ཆེར་ཆེར་འབར་བསྡད་ཅིག་དེ་རེད་ཆགས་བསྡད་ཀྱི་རེད། འོ་དེ་ངེས་པར་དུ་ཡང་འཚེ་མེད་ཞི་བའི་ལམ་གྱི་ཐོག་ལ་འདུག་བྱས་ནས་ཐད་དགོས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་འོ་དེ་དེ་ལ་ཡང་ཆ་རྐྱེན་དེ་མཁྱེན་དགོས་འདུག་འོ་དེ་ཆ་རྐྱེན་དེ་སྒྲུབ་ཐུབ་པ་ཞིག་གནང་རོགས་གནང་ཞེས་ངས་གསོལ་འདེབས་ཞུ། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།